དེ་བྱས་དེ་ནས་ཁྱེད་རང་གིས་ད་ལྟ་ད་ཁོ་རང་ལ་ཡ་རང་གི་ཅོ་དེ་འདྲས་བྱས་པར་གལ་ཡོད་མ་རེད། ད་ངས་རང་གི་ཁྱིམ་ཚང་གི་ཅིག་ཕ་རྒན་གྱི་ཚོད་དེ་ངས་འགན་ལེན་དགོས། སྤུ་གུ་ལས་ངས་སོ་སོ་སྤུ་གུ་ནང་བཞིན་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ། ཁྱེད་རང་གིས་སོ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 ་ལ་ཡ་སྐད་ཆ་ཡག་པོ་ཞིག་དྲིས་ན། གང་ཡིན་ཟེར་སོང་ན་ང་ཚོ་སྤུ་གུ་ཟེར་མཁན་འདི་གནས་ཚུལ་མང་པོ་ཅིག་གི་ལ་ཡང་ང་ཚོ་ལ་ཡང་འགན་འཁྲི་གི་བསམ་བློ་དང་འདི་ཡོད་མ་རེད། ང་ཚོ་ལ་ཡོད་པ་འདི་ག་རེ་ཟེར་ན། འདས་ཟིན་པའི་དུས་ཚོད་ནང་ལ་ཡང་མ་རག་པའི་གི་བློ་ཕམ་ཟེར་བ་རེད་པ། ད་མ་བྱུང་བ། འོ་འདི་ད་ག་རེ་ཡོད་རེད་ཟེར་སོང་ན་འདོད་ཆགས། ད་འདི་གཉིས་གཙོ་བོ་རེད། གཞན་པའི་གི་ད་དེ་ལ་དངོས་གནས་ཀྱི་འགན་འཁུར་ཡ་ད་འདི་ཉི་མ་གཅིག་གཅིག་གཅིག་བྱས་བྱས་ཆུ་མོ་རྒྱུན་བཞིན་རྒྱུག་ཡོང་པའི་སྐབས་ལ་ཡ་ཧ་ཅང་གི་ཉུང་ཉུང་། ཡང་ན་ག་ལེ་ག་ལེ་འགྱུར་འགྲོ་ཡ་འདི་ཆགས་འགྲོ་གི་རེད། བྱས་ཙང་འདི་ཁྱེད་རང་གིས་སོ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 ་ལ་ཡ་སྐྱག་རྫུན་མ་ཤེས་པ་ཡག་པོ་ཅིག་དྲིས་ན། ད་གལ་སྲིད་ཀྱི་སྔོན་མའི་གི་ཁྱེད་གཉིས་ཆ་ལ་ཡ་འགྲིག་མ་ཐུབ་པ་བསྡད་མ་ཐུབ་པ་འདི་གི་བློ་ཕམ་གི་ཟུར་བ་ད་ཡིད་ཁ་གལ་སྲིད་འདི་ཡིན་ན་ཡག་ཤོས་བྱུང་ན་བཞག་ན། ཁྱེད་རང་སོ་སོ་ལ་དཀའ་ལས་ཁག་གི་རེད་ཞུ་བ་མཁྱེན་སོང་ངས། བེ་ཚི་རྩོད་པ་ཐུག་པ་ད་ཅིག་བྱས་པ་ཡིན་ན། ཡང་ཁྱོད་རའི་ཁྱོ་ག་འདུག་བྱེད་དུས་ཙམ་པ་ངས་ཁྱེད་རང་མཉམ་པོ་ཡོང་བ་ཡིན་པ། ཁྱེད་རའི་སྤུ་གུ་ཡ་ངས་ཡག་པོ་བྱེད་ཀྱི་ཡོད་པ་ཟེར་ཡ་ར་མོ་ཕན་ཚུན། གཅིག་གིས་གཅིག་ལ་ཡ་གཅིག་ག་རེ་ཟེར་རེད། ད་གཅིག་གོང་ཚད་བརྒྱབ་སྟེ་ཡ་རྒྱ་མ་བཀྱག་སྟེ་ཡ་འཁང་ར་བྱས་ཏེ་ཡ་འདི་ཆགས་འགྲོ་གི་རེད། དེ་ཅི་རེད། ད་སེམས་པའི་ནང་ལོགས་རྒན་ལགས་རེད། དེ་གི་ངས་ལས་གསུངས་སོང་རེད། གན་ཚོ་གན་ཐང་ཟེར་དེ་ཡིན་རེད། དེ་ད་ཞིང་ལས་སུ་འགྲོ་ཡིན་སོང་ན་ཡ་གི་ད་གཞུང་པ་ཟིག་རེད། ང་ཚོ་ཡིན་ན་གཞུང་པ་ད་ཕོབ་ར་བྱས་དེ་ཡ་གི་ས་ཞིང་བོ་མ་བཏང་ཡ་ཡོད་རེད་པ་ལེ། དེ་ནི་འདི་བྱས། དེ་འདྲ་ག་ཡིན་ནི་གང་ལྟར་ཡག་མ་བྱས་གོ་ན་ཚ་བྱུང་ནས་རོགས་པ་བྱས་གོ་ཟེར། དེ་འདྲ་ཅི་ར་བུ་མོ་དེ་དང་ཁ་གྲག་ཐུབ་མི་འདུག་ལེ། ལོ་ག་ཚོད་རེད་ཁྱེད་རང་གཉིས། འདི་ཅི་ལོ་34་དང་བུ་མོ་དེ་ལོ་36་རེད། ལགས་ལགས་སེ། མཐའ་མའི་གི་གདམ་ག་ཟེར་ཡ་དེ་རང་ཉིད་སོ་སོ་གི་ལག་པའི་ནང་ལ་ཡ་ཡོད་རེད། ང་ཚོ་སུ་གཅིག་གིས་རང་ཡིན་གཅིག་མིན་གཅིག་འདི་བྱེད་ཟེར་ཡ་གི་ཐོབ་ཐང་ཡོད་མ་རེད། ང་ཚོ་མཚམས་རེ་ཕ་མའི་ཁ་ལ་ཉན་གི་མ་རེད་པ། བྱས་ཙང་རྒན་ལགས་ཀྱི་བསམ་འཆར་དེ་ཁྱེད་རང་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་སོང་ན། རང་ཉིད་ཀྱི་འདས་ཟིན་པའི་དུས་ཚོད་ནང་ལ་ཡ་མི་དབང་པའི་གི་འདོད་ཆགས་ཡང་ན་ཅིག་བློ་ཕམ་འདི་ལ་ཡ་བརྟེན་བྱས་ད་ང་ཡིན་གཅིག་མིན་གཅིག་འདི་འདྲས་ཡིན་ཕི་འདྲས་ཡིན་ངས་འདི་འདྲས་བྱེད་དགོས་ཟེར་ཡ་གི་འདི་བྱས་བྱས། ཨ་ནི་རང་ཉིད་སོ་སོ་རག་དོང་ནང་འཛུལ་འགྲོ་ཡ། དེ་བས་ཀྱང་མིའི་བུ་མོ་རག་དོང་ནང་འཛུལ་འགྲོ་ཡ་འདི་ཁྱོན་ནས་མ་གནང་། འདི་རྒན་ལགས་ཀྱིས་ཁྱེད་རང་ལ་ཡ་ད་ལྟ་གི་སྟབས་བདེ་ཤོས་ཡང་ན་ཁ་རི་ཁ་ཐུག་གི་རྩིས་འབྲི་བྱེད་ཀྱི་དེའི་ཞིང་ད་དྲན་སྐུལ་ཟེར་ན་འདྲ། ངའི་བསམ་འཆར་ད་ག་རང་ཡིན། མཁྱེན་སོང་ངས། མ་རེད། དེ་རྒན་ལགས་བུ་མོ་དེ་བདེ་སྐྱིད་དང་ག་རེ་ཟེར་རེད། ཁ་གྲག་ཐུབ་མི་འདུག་ཟེར། གལ་སྲིད་ཁོ་རང་ཁྱེད་རང་དང་ཁ་བྲལ་མ་ཐུབ་དངོས་གནས་ཀྱི་ཡག་པོ་ཡིན་ན་ཁྱེད་གཉིས་བསྡད་ཚར་རེད། ཡིན་ནའི་ཁོ་རང་གི་སེམས་ནང་ལ་ཡ་ད་ལྟ་ང་སེམས་ནང་ལ་དཀའ་ལས་ཁག་པོ་འདུག་ཟེར་ཡ་འདི་གི་རྐྱེན་པས་ཁོ་རང་དངོས་ཀྱི་མི་གཅིག་མཉམ་པོ་འཚོ་བ་སྐྱེལ་བྱས་ད་ག་རང་བསྡད་པ་རེད། སེམས་མང་ཆེ་འདི་མཉམ་པོ་ཡོད་རེད། ད་ཁོ་རང་ངོས་ནས་ཁྱེད་རང་ལ་ཞིག་ནས་ད་རེད། ང་སྤུ་གུ་སྔོན་མ་སྤུ་གུ་བུ་གཅིག་གིས་དགའ་པོ་བྱེད་ཀྱི་ཡོད། འདི་ང་གཅིག་ཞེ་པོ་གཅིག་སྤྲོད་བྱེད་ཀྱི་ཡོད། ལྷག་བསམ་རྣམ་དག་ཅིག་ག་རེ་ཕན་ཚུན་གཉིས་ཆར་གྱི་སེམས་ནང་ལ་ཡ་བཞག་བཞག་པའི་བག་ཆགས་འདི་ཅིག་དཔེ་ཚིག་དེ་ལྟར་མ་སོང་ནས་དཀར་རྐྱང་ལྷ་ལྷ་རྐྱང་བཟོ་ཡོད་རེད་པ་དེ་རེད། ད་ཡིན་ནའི་ཁྱེད་གཉིས་ཉི་མ་གཅིག་གཅིག་གི་འཚོ་བ་དངོས་སུ་མ་མཉམ་པོ་སྐྱེལ་བསྡད་པའི་སྐབས་ལ་ཡ་ཕན་ཚུན་ཅིག་ཉལ་ཡ་དང་ཅིག་སྙིང་གཏམ་བཤད་ཡ་འདི་ཕར་ཕུད་བྱས་འཚོ་བ་ལ་ཡ་ཁྱད་བསད་བྱེད་དགོས་རེད། དེ་ནས་ཁྱིམ་ཚང་ནང་གི་གནས་ཚུལ་མང་པོ་ཅིག་ལ་ཁྱད་བསད་བྱེད་དགོས་རེད། སྤུ་གུའི་གནས་ཚུལ་ཡིན་ནའི་འདྲ་མང་པོ་ཅིག་ག་ལེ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 ་ཅིག་ཆུ་མོ་རྒྱུན་ཞིག་ཐོན་ཡོང་དུས། ཨ་ནི་དེ་ཚོ་ད་བསྡད་ཡོད་མ་རེད་ད། མཁྱེན་སོང་ངས། དེ་ལ་ངས་ཁྱེད་རང་ལབ་ཡག་གི་བསམ་འཆར་ཟེར་ནའི་འདྲ་འདི་སྟབས་བདེ་པོ་ཞེ་དྲག་ཡིན། ད་ལྟ་ངས་ལབ་པ་ད་ག་རང་ཡིན། ཡིན་ནའི་མཐའ་མའི་གི་གདམ་ག་དེ་སོ་སོའི་ལག་པར་ཡོད་རེད། མ་རེད་རྒན་ལགས་ང་ག་ཚོད་གང་ལྟར་ཡིན། ང་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་མོ་རང་ལ་ཡ་གཅིག་སེམས་འགུལ་ཐེབས་བཅུག་པ་བྱེད་མཁན་ཡིན། ང་འདི་མཉམ་པོ་བསྡད་ཡག་ཡིན་ཟེར་ན་ཁྱེད་ན་འགྲིག་གི་རེད། མཁྱེན་སོང་ངས། ཡིན་ནའི་ང་ཚོས་ད་ཁྱེད་རང་ཚོ་ཡ་ཞུ་གི་འདུག་ག་ང་ཚོ་སོ་སོའི་གི་ཉམས་མྱོང་དང་སེམས་ཁམས་རིག་པ། དེ་ནས་ད་བར་བྲིས་ཟིན་པའི་ཁྱིམ་ཚང་2600་ལྷག་ཙམ་གྱི་གནས་ཚུལ་འདི་ཚོ་གསུམ་ལ་ཡ་ད་ཅིག་རུག་བྲིས་བྱས། ཨ་ནི་ཁྱེད་རང་ལ་ཡ་ང་ཚོའི་བསམ་འཆར་དང་ལྟ་སྟངས་ཙམ་ཅིག་བཤད་དགོས་རེད། མཁྱེན་སོང་ངས། དེ་ག་དེ་ནི་བུ་མོ་དེ་ད་ག་རེ་ཟེར་དགོས་རེད། ད་ཁྱོད་རང་མི་ཡག་པོ་འདུག་ང་ལ་འདི་འདྲས་འདི་འདྲས་བྱས་སོང་། ད་དེ་ཅི་ལ་ཕར་བྱས་ནས་ཕར་བྱས་ནས་ཁ་པར་ར་ཅིག་ཉོས་སོང་ནས་དངུལ་ཆ་ཚང་སྤྲད་སྤྲད་བྱས་སོང་ནས་ཡང་ཕྱེད་ཀ་ཙམ་བུ་མོ་དེ་རེད་ཡང་ཚུར་ལོག་དེ་ནས་ཡང་ཕ་མ་དྲུང་དྲུང་ནས་ང་ག་རེ་ཟེར་བ་རེད། ད་ང་རང་ཚོས་བྱས་ན་ད་མི་ཤེས་ཟིག་རེད་པ། ཐོ་ཐག་ཅིག་ཞུ་དགོས་མེད་འགྲོ། དེ་ང་ད་ལྟ་སེམས་པའི་ནང་དཀའ་ལས་ཁག་པོ་འདུག་ཟེར་ཡ་དེ། མི་ཚང་གི་མནའ་མ་ཡི་བྱས། དེ་ག་རེ་ཟེར་བ་རེད། དབང་ཆ་མེད་པ་རེད་པ་ལེ། དེ་ཟིག་ཡིན། ད་ལྟ་ཁྱེད་རང་གཉིས་ཕན་ཚུན་བར་ལ་ཡང་ངས་ཞུས་པ་ད་ག་རང་རེད། གཉིས་ཆར་ལོ་ལ་ཡ་འདི་ནང་བཞིན་ཆགས་རེད། དཀར་དཀར་རྐྱང་། གཉིས་ཆར་གྱི་སེམས་ནང་གི་བག་ཆགས་དེ་དཀར་རྐྱང་གཙང་རྐྱང་ལྷ་ནང་བཞིན་ཡག་པོ་ཡོད་ཙང་ཨ་ནི། གཅིག་གིས་གཅིག་བཞག་མ་ཐུབ་པ། གཅིག་གིས་གཅིག་ད་ཡིན་གཅིག་མིན་གཅིག་གིས་གཅིག་བསྡད་འདོད་དགོས་འདོད་པ་ཡོད་པ། འོ་འདི་འདི་ནས་ཆགས་འགྲོ་གི་རེད། མཁྱེན་སོང་ངས། དེ་ཅི་ར་ལས་ཀ་དང་ག་གི་ཐོག་ལ་ཡིན་ནའི་དཀའ་ངལ་ཁྱད་བསད་ཐུབ་པའི་ཐུབ་ངེས་པའི་དེ་ནི་གཙོ་བོ་ར་ཅིག་ད་རྒན་ལགས་ར་དེ་ཅི་ར་ཨ་མའི་ངོས་ནས་བཤད་སོང་ན་དགོང་དག་རེ་ཞིག་རྒན་ལགས་ར་འགྲིག་པོ་ཀྱང་ཉན་དུས་རྒྱལ་དེ་དེ་ཅི་ར་ག་ལེ་ག་ལེ་བྱས་རྒན་ལགས་ར་བཀའ་མོལ་འདི་འདྲས་འདི་འདྲས་བྱས་དེ་ང་རང་ཡི་སྐད་ཆ་ཅིག་དྲིས་གི་མེད་འགྲོ་བསམ་ཨེ་ཐོས་ཁོང་ཅིག་ རྒན་ལགས་ལ་སྐད་ཆ་ཅིག་དྲི་རྩིས་བྱས་ཡིན། ལགས་ཐུགས་རྗེ་གནང་། དེ་བས་ཀྱང་ང་ཚོས་ག་རེ་ཟེར་ན། གནས་ཚུལ་མང་པོ་ཅིག་སྒང་ལ་ཡ་དེ་འདྲས་བཤད་བསྡད་པའི་སྐབས་ལ་ཡ། མང་པོ་ཅིག་ཁྱེད་རང་ཚོ་གི་བསམ་པ་ནང་བཞིན་གྱི། ཡང་ན་རེ་བ་ནང་བཞིན་ཕལ་ཆེར་ཏག་ཏག་བསྡད་སྲིད་ཀྱི་མ་རེད། ཡིན་ནའི་ལས་འདི་ངས་ཁྱེད་རང་ཚོ་ཡ་100%་སྙིང་གཏིང་ནས་བཤད་བཞག་ཡོད། ད་འདི་ཁྱོན་ནས་ངས་ཁས་ལེན་བྱས་བཤད་ཐུབ་ཀྱི་རེད། མཁྱེན་སོང་ངས། ཡིན་ནའི་ངས་ཁྱེད་རང་ལ་ད་ལྟ་ཞུས་བྱུང་ང་། མཐའ་མའི་གདམ་ག་འདི་སོ་སོའི་ལག་པའི་ནང་ལ་ཡོད་རེད། མཁྱེན་སོང་ངས། ང་ཚོ་སུ་གཅིག་གིས་རང་ཡིན་གཅིག་མིན་གཅིག་ཕ་གི་བྱེད་ཤོག་ཟེར་ལབ་ཡག་གི་ཐོབ་ཐང་ཡོད་མ་རེད། མཁྱེན་སོང་ངས་ལགས། ལགས་སེ་ལགས། དེ་ཅི་ར་ཡི་ཆ་བྱས་ནས་བྱེད་སྟངས་འདི་ད་ཁྲིམས་ནས་ག་ལས་སོང་འགྲོ་འདི་འདྲའི་མེད་ཙང་། དེ་རྒན་ལགས་ར་ད་གདམ་ག་ད་གཙོ་བོ་སོ་སོ་ར་ཡོད་དེ། རྒན་ལགས་ར་དེ་ཅི་ག་རེ་ཟེར་དགོས་རེད། ད་ག་བྱས་ན་ཡག་ག་ཡོད་འགྲོ། ད་གང་ལྟར་ཅི། རྒན་ལགས་ཀྱི་བསམ་འཆར་བྱས་ན་ཡག་ཤོས་བྱུང་ན་སོ་སོ་སོ་ཡག་པོ་བྱས་མདུན་ལ་ཐད་ན། མཁྱེན་སོང་ངས། གང་ཡིན་ཟེར་ན་ངས་ད་ལྟ་ཁྱེད་རང་གཉིས་ཞུས་བྱུང་ང་། ཁྱེད་གཉིས་མཉམ་པོ་བསྡད་མྱོང་ཡོད་མ་རེད། འཚོ་བ་སྐྱེལ་མྱོང་མེད་ཙང་། ཕན་ཚུན་སེམས་ནང་གི་བག་ཆགས་འདི་དཔེ་ཚིག་འདི་དང་ཆ་རེ་དཀར་རྐྱང་གཙང་རྐྱང་ལྷ་ནང་བཞིན། བྱས་ཙང་ག་རེ་ཡིན་ནའི་ད་ལྟ་བྱེད་འདོད་དང་ཅིག་ཞེ་པོ་ཅིག་གི་སེམས་ནང་ལ་ཤུགས་འདི་ཞེ་པོ་ཡོད་རེད། ད་ལྟ་ཁྱེད་རང་གིས་བཤད་ཡག་འདི་ཚོ་དངོས་གནས་རེད། མཁྱེན་གྱི་ཡོད་པས། དངོས་གནས་རེད། སེམས་གཏིང་ནས་རེད། ངས་ཧ་གོ་གི། ཡིན་ནའི་འདི་འཚོ་བ་གི་དངོས་སུ་གལ་སྲིད་བྱུང་བྱས་མཉམ་པོ་སྐྱེལ་བའི་ཆེད་ཆུ་མོའི་རྒྱུན་ནང་བཞིན་ཉི་མ་གཅིག་གཅིག་འགྲོ་དུས། འདི་ཚོ་བརླག་ཕྱིན་པའི་རྗེས་ལ་ཡ་ཁྱེད་གཉིས་ལམ་སང་ཁ་འཐོར་གྱི་རེད། ལམ་སང་མ་འཆམ་པ་ཆགས་འགྲོ། ལམ་སང་རྩོད་པ་ཤུགས་ཆེན་པོ་འཐོར་འགྲོ་གི་རེད། ག་རེ་ཟེར་སོང་ན། འདི་བྱུང་པའི་རྗེས་ལ་ཡ་ཨ་ནི་ཁོ་རང་ལ་ཡ་ཁྱོ་ག་ཡོད་མྱོང་ཡོད་རེད། སྤུ་གུ་ཡོད་རེད། ཁྱེད་རང་གིས་མོ་རང་གི་ཆེད་དུ་ལོ་སྟོང་ནང་འདི་ག་ཙི་ཙི་ཨ་ཅེ་མ་ཚད་པ་སྒུག་བྱས། མོ་རང་གི་ཁྱོ་ག་མེད་པ་བྱེད་བྱེད་བར་དུ་སྒུག་ད་དེའི་གོ་སྐབས་རག་ཙང་འདིའི་དོན་དག་འདུག་བྱས་བྱས་ཡང་མོ་རང་གི་ནོར་འཁྲུལ་ཡང་ན་འདི་མ་བྱུང་པའི་སྐབས་ལ་ཡ། འོ་ད་ཁྱེད་གཉིས་བར་ལ་འདི་འདྲས་ཆགས་འགྲོ་གི་རེད། ལམ་སང་འཁྲུག་འགྲོ་གི་རེད། ལམ་སང་ཆགས་འགྲོ་གི་རེད། མཁྱེན་སོང་ངས། མ་རེད་ལ། ཁྱོ་ག་མཉམ་པོ། ཁྱོ་ག་དེ་ཡོད་དུས་ཙ་ནས་འདི་ཅི་ཁང་པ་ངོ་ཤེས་ཀྱི་མེད། ཁྱོ་ག་དེ་མེད་པ་བྱས་ནས་དེ་ནི་ངོ་ཤེས་པ་རེད། ངས་ཁྱེད་རང་ཞུ་ཡ་ད་ག་རང་ཡིན། སོ་སོའི་བསམ་བློ་ནང་བཞིན་ཐད་ན་ཁྱེད་ནང་མ་རེད། མཁྱེན་སོང་ངས། ནས་ཁྱེད་རང་བསམ་འཆར་ད་ག་རང་ཡིན། མཁྱེན་སོང་ངས། ཨོ་ཁེ་ཨོ་ཁེ། ལ་ཨ་ན་ཞུ་བར་རྒན་ལགས། ལེ་ཁམས་བཟང་། ལེ་ཁམས་བཟང་། ཨོ་ཁམས་བཟང་། ལགས་ཁྱེད་རང་གནས་ཚུལ་གསུངས་གནང་དང་། ཨ་ཅག་གིས་ཁ་པར་བསྟན་རོགས་བྱོས་དུས་ཁ་པར་བསྟན་མི་འདུག་ད་རུང་ཕ་མ་སོ་སོ་གི་ཕ་ལ། ཨ་ཕའི་གིས་གཤེ་གཤེ་བཏང་ན་ལ་དང་ངས་གཤེ་གཤེ་བཏང་རྒྱུ་ཉིན་དེ་ཁོ་རྫོགས་མི་འདུག་དེ་སོ་སོ་ལྟ་དགོས་རེད། ངེད་ཀྱི་ནི་མི་ཡོད་མ་རེད་ཟེར་ཁ་པར་ནི་བསྟན་རོགས་ཞིག་མི་འདུག་ཨ་ཙི་ཨ་ཙི། ཁྱེད་རང་གི་ཨ་ཅག་གིས་ཁ་པར་བསྟན་ད་ཟེར་དུས་ཁྱོན་བསྟན་གྱི་མི་འདུག་ཟེར་བ་རེད་པས། རེད། ཁོ་རང་གིས་མ་བསྟན་བྱས་ག་རེ་བྱས་ཡོད་ཟེར་དོ། བསྟན་གྱི་མི་འདུག་ཁ་པར་བསྟན་ད་ཟེར་དུས་ད་ཚོད་བསྟན་རྒྱུ་ཡོད་མ་རེད། དེ་ནང་ལ་ཅ་ལག་ཅིག་ཡོད་ནི་དེ་ནང་གནས་ཚུལ་ཡོད་པས་ཟེར་དུས་གནས་ཚུལ་མེད། གནས་ཚུལ་ཡོད་ན་སུ་སུ་མི་སུ་རེད་དེ་དེ་ཁྲིད་ཤོག་དུས། ཨོ་ཙི་ཨོ་ཙི། ལོ་ག་ཚོད་ཡིན་པ། ལོ་25། ང་ཚོ་ཐད་གཏོང་ནང་གི་བུ་མོ་ཚང་མ་ཡར་ཅིག་ལངས་ཤོག་ད། དཔེར་ན་ཆ་བཞག་ན་བུ་མོ་གཅིག་གིས་སོ་སོ་ཅོ་ལ་ཡ་ཁ་པར་མ་བསྟན་དུས་ཙམ་པ་བསྟན་གྱི་མེད་ཟེར་བྱས་ཁྱོན་ནས་ད། མ་བསྟན་དུས་ཙམ་པ་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ། ཡ་བུ་མོ་ཚང་མ་ཀུང་པིང་ག་ཅིག་རྒྱབ་ད། མགྱོགས་པོ་བྱེད། མགྱོགས་པོ་བྱེད་ཨ། མགྱོགས་པོ་རྒྱབ་ཨ། དེ་ང་ཚོ་བུ་མོ་དེ་གའི་དོན་ཤོག་ཨ། པ་དུས་དེ་གའི་མགྱོགས་ཙམ་མགྱོགས་ཙམ་ད། ཡི་གེ་ཤེས་མཁན་དེ་གས། ཁྱེད་རང་ཡི་གེ་ཤེས་ཀྱི་ཡོད་པས་ལ། ཤེས་ཀྱི་ཡོད། ཀུང་པིང་གར་ཅིག་གཟིགས་གནང་དང་། དེ་ནས་ཁྱེད་རང་གིས་བསྟན་དང་ལབ་ནས་མ་བསྟན་བྱས། པཱ་ལགས་ཀྱིས་གཤེ་གཤེ་བཏང་ནས་ལས་མ་བསྟན་གྱི་ཡོད་མ་རེད་རེད་པ། རེད། པཱ་ལགས་ཀྱིས་གཤེ་གཤེ་བཏང་དུས་ཁོ་རྫོགས་ཀྱི་མི་འདུག་ཁོ་རང་སྡོད་ཀྱི་མི་འདུག་ཟེར་བ་རེད་པ། ཨོ་དེ་ཁོ་ན་གནས་ཚུལ་ལྷག་མེད། ཅི་ག་བྱས་མེད། ཁྱོད་ཚོ་གི་ཙག་བྱེད་ཀྱི་ད་ཟེར་ན་དེ་རྫོགས་ཚུགས་ཚུགས་མི་ཡོད་པས་ཟེར། ང་གཙང་མ་གཙང་རྐྱང་ཡིན། ད་ཡིན་ན་ཁ་པར་ཁྱེར་ར་བསྟན་གྱི་མིན་རྫོགས་རུང་། ཐུག་རུང་། རེད། ཨོ་ཡ་ལགས་སོ། ཁོ་རང་གིས་ཁྱེད་རང་ཁ་པར་ལྟ་གི་རེད་པས། ལྟ་གི་མ་རེད། ལྟ་གི་མ་རེད་པས། རེད། ཁྱེད་གཉིས་ད་ལྟ་བཟའ་ཚང་འབྲེལ་བ་རེད་པས། རེད། སྤུ་གུ་ཡོད་རེད་པས། ཡོད་རེད། སྤུ་གུ་ག་ཚོད་ཡོད། ལོ་ག་ཚོད་རེད། སྤུ་གུ་ལོ་5་རེད། ལགས་མི་སྲིད། ང་ཚོ་བཟའ་ཚང་གི་བར་དུ་ལ་ཡ་ཞུས་སོང་ན་མི་གཉིས་ཀྱི་བར་ལ་ཡ། ཕན་ཚུན་བསམ་ཤེས་དང་ཕན་ཚུན་ལྷག་བསམ་རྣམ་དག་ཟེར་ཡ་ཆོག་རེད། ད་འདི་ནང་ལ་ཡ་ང་ཚོ་ལྷག་བསམ་རྣམ་དག་ཟེར་ཡ་འདི་གཅིག་གྲྭ་པ་ཨ་ནེ་དང་ལྷ་ནང་བཞིན་གྱི་འདི་འདྲའི་ད་བྱེད་ཐུབ་ཀྱི་མ་རེད། ང་ཚོ་གང་ཡིན་ཟེར་ན་སྐྱེ་བོ་ཕལ་པ་རེད། ཚང་མ་ལོ་ལ་ཡ་སེམས་ནང་ལ་ཡ་འདོད་ཆགས་ཟེར་ཡ་དེ་ཡོད་རེད་ད། ཡིན་ནའི་ལས་འདོད་ཆགས་དང་བསམ་པ་འདི་གཅིག་རེད། ད་ཡིན་ནའི་ལས་དོན་ངོ་མའི་གི་ལག་ལེན་འདི་ཡང་གཅིག་རེད། འདི་གིས་ཁོ་ཚོ་འགྲིག་གི་མ་རེད། བྱས་ཙང་ཁྱེད་རང་གི་ཨ་ཅག་ལགས་ཀྱིས་ཁ་པར་བསྟན་ཟེར་ན་བསྟན་གྱི་མིན། ད་ང་གཙང་མ་གཙང་རྐྱང་ཡིན། ཁ་པར་ཁྱེད་རང་བསྟན་གྱི་མིན་ཟེར་དུས་ཙམ་པ་ད་ཁོ་རང་གི་ཁ་པར་འདི་ནང་ལ་ཡང་མ་བསྟན་པ་ཁ་པར་འདི་ལ་ཅིག་བྱེད་ཡག་གི་འདི་ཁོ་རང་གི་རྒྱུ་མཚན་ཤོར་ད་མཁྱེན་སོང་ངས། འདི་གཅིག་བྱས། དེ་ནས་ངས་ཁྱེད་རང་ལ་ཡང་ཞུ་ཡ་དེ་ག་རེ་ཡིན་ཟེར་ན། གལ་སྲིད་བསྟན་གྱི་མི་འདུག་ན་ཨུ་ཚུགས་རྒྱབ་བྱས་ལྟ་དགོས་མ་རེད་ད། མཁྱེན་སོང་ངས། འདི་གཅིག་བྱས། དེ་ནས་གཉིས་པ་དེ་ཁོ་རང་གིས་ཁྱེད་རང་གི་ཁ་པར་ཁྱོན་ནས་མ་ལྟ་ཡ་འདིའི་ཐོག་ནས་ག་རེ་ཟེར་བ་རེད་ཟེར་ན། ང་ཚོ་སེམས་ཁམས་སྒང་ནས་ཞུས་སོང་ན་སྣང་བ་མེད་པ། དཔེར་ན་ཆ་བཞག་ན་ང་གཉིས་གཉིས་ཆ་སྤུ་གུ་བུ་ཡིན་ན། བུ་མོ་གཅིག་གི་ངོས་ནས་ཞུས་སོང་ན་ང་གཉིས་བར་དུ་ལ་ཡ་ལྟ་སྟངས་འགྲིག་གི་མ་རེད། འདི་སྟེར་སོ་ཚར་འདུག་འདི་མིག་ལི་ཚར་འདུག་ཡང་ན་འདི་འཇོན་ཐང་ཆེ་ཡ་འདུག་འདི་གཉིས་ཀྱི་ལས་ལྟ་སྣང་མཐོང་ཕྱོགས་ག་རེའི་ཐད་ལ་ནས་ཤུགས་ཆེ་ཆུང་ཤོར་གི་རེད། ཡོད་རེད། བྱས་ཙང་རྒན་ལགས་ཀྱིས་ཁྱེད་རང་ལ་ཞུ་ཡ་དེ་ག་རེ་ཡིན་ཟེར་སོང་ན། ཕོ་ཁྱོ་ག་ཅིག་ན། གལ་སྲིད་བསྟན་གྱི་མི་འདུག་ན་ལྟ་དགོས་མ་རེད། མཁྱེན་སོང་ངས། སོ་སོ་རང་ཉིད། སྤུ་གུ་གཞན་སོ་སོ་གི་ན་ཚོད་ན་མཉམ་དང་བྱས་ན། འདི་ཚོ་དང་འདྲ་པོ་འདྲ་པོ་ག་འདྲས་ཅིག་བྱེད་དགོས་འདུག་འདི་ཤུགས་བརྒྱབ་ན་མཁྱེན་སོང་ངས། འདི་ཤུགས་བརྒྱབ་ན། འདི་གཅིག་བྱས། དེ་ནས་ངས་ཁྱེད་རང་ལ་ཡང་ད་དུང་ཅིག་ཞུ་དགོས་ཨ། ང་ཚོའི་གི་སྔོན་མའི་གི་གཏམ་དཔེ་ཡོད་རེད། ཆུ་ཚོགས་པའི་སྣོད་ཡོད་ནས་གཏམ་ཚོགས་པའི་སྣོད་ཡོད་མ་རེད། མཁྱེན་སོང་ངས། ཁོ་རྔམ་བརྗིད་ཙམ་ཞིག་རེད། མཁྱེན་སོང་ངས་ལ། ལོ། བྱས་ཙང་། ཅིག་ཕར་ཕྱོགས་ཀྱི་ཅིག་མེན་འགྲོ་མེན་འགྲོ་ཁ་པར་ཨུ་ཚུགས་བརྒྱབ་བྱས་བསྟན་དང་བསྟན་དང་ལབ་བསྡད་ཡག་གི་དུས་ཚོད་དེ་འཕྲོ་བརླག་བཏང་བྱས་མ་བསྡད་པ་རང་ཉིད་སོ་སོ་ཡར་ལངས་ཕེབས་ན། ཤུགས་བརྒྱབ་ན། མཁྱེན་སོང་ངས། ད་བྱས་ན། ང་ཚོ་ཐད་གཏོང་ནང་གི་བུ་མོ་འདི་ཚོ་ག་རེ་ཅོ་ལགས་ལ་ཡ་ཁ་པར་མ་བསྟན་མཁན་ག་ཚོད་ཡོད་ཁྱོད་ཚོ། ཁ་པར་བསྟན་དང་ལབ་ན་བསྟན་གྱི་མེད། ཡིན་ནའི་ང་གནས་ཚུལ་གང་ཅི་མེད་ཟེར་མཁན་ག་ཚོད་ཡོད། ཨང་ཀི་དྲུག་པ་ཞིག་བརྒྱབ་ན་ད། ང་ཚོ་སྤུ་གུ་དེ་ག་ཅིག་ལྟོས་ཨ། ཨ་མ་བཀྲ་ཤིས་ནང་དུ་ཁ་བཞག་ཨ། མི་ཡོད་ས། ད་འདི་ག་ཚོད་ཡོད་ད་དེ་མ་བསྟན་མཁན། དེ། ཁྱེད་ཚོ་མ་བསྟན་ཡ་རྒྱུ་མཚན་ག་རེ། སོ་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 སྐད་ཆ་དྲིས་ད། ད་དོ་ལ་ཆུ་བཏུང་གི་བཏུང་གི་བྱས་ན་ཡང་ཚད་ཡོང་ང་ཨོའེ་ཀྲུ་ཟེར་བྱས། ད་ཡིན་ཤོག་ཨ། བྱས་ཙང་ངས་དུས་རྒྱུན་ཁྱེད་རང་ཚོ་ཟེར་གི་འདུག་ཨ། མི་གཅིག་སོ་སོ་གཅིག་པོ་འགྲོ་བསྡད་པའི་སྐབས་ལ་ཡ་རང་དབང་ཚ་པོ་ཡོད་རེད། ཡང་རང་དབང་ཚ་པོ་ལས་ཡོད་མ་རེད། མཁྱེན་སོང་ངས། ད་དེ་ནས་དགའ་རོགས་བསྒྲིགས་བསྡད་པའི་སྐབས་ལ་ཡ་ཕན་ཚུན་གྱི་བར་ལ་ཡ་དེ་ཙམ་གྱི་ཐེ་བྱུས་བྱེད་ཡག་གི་དབང་ཆ་ཟེར་ནའི་འདྲ་འདི་ཞེ་དྲག་ཡོད་མ་རེད། ད་ཡིན་ནའི་བཟའ་ཚང་ཟེར་གྱི་འདི་ཆགས་ཚར་དུས་ཙམ་པ་དབང་ཆ་ཡོད་རེད་ད། མཁྱེན་སོང་ངས། བྱས་ཙང་ཡང་མེད་ན་གཙང་མ་གཙང་མ་བྱས་བཞུགས་ན། ཡང་མེད་ན་ག་རེ། ག་རེ་ག་རེ་ཡིན་པ་སྔ་ཙི་སྔ་ཙི་འདི་བྱས་ན། ཤེས་མ་གཏོགས། 互相伤害 བྱས་བྱས་དོན་དག་ཆེ་ཡོད་མ་རེད། དམག་རྒྱབ་བྱས་བསྡད་བསྡད་ན། ག་ན་གཞུག་ལ་སུ་ཐོབ་ཀྱི་ཡིན་ནའི་ལས་ག་ན་སྙིང་རྗེ་རྨས་སྐྱོན་ཕོག་རྒྱུ་ནི་གཏན་འཁེལ་རེད་ད། ཡོད་རེད་པ། ཁ་ཤས་རེད་པས་དེ་ཁ་པར་གཉིས་ཙི་གསུམ་ཙི། འཕྲིན་ཕྲན་བཞི་ཙི་ལྔ་ཙི་ཡོད་རེད་པ། དྲག་རྩལ་མཁས་པ་དེ་ཚོ། ང་ཚོ་དུ་བ་ལིང་ཁྲུང་དང་ཁོ་ཚོ་གི་ཨབ་ཕྲུག་དེ་ཚོ། ཡོད་རེད་པ། བྱིས་པོ། ཁོ་ཚོ་གི་ཨབ་ཕྲུག་དེ་ཚོ། ཡོད་རེད་པ། བྱིས་པོ་ལགས་ཀྱི་ཨབ་ཕྲུག་ཁོ་ཚོ་ཡ། ཡོད་རེད་པ། ཁྱེད་ཚོ་བུ་མོ་དེ་ཚོ་བུ་ཡིན་ནའི་ལས་ཡོད་ཀྱི་རེད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། ཡོད་རེད་པ། ང་ནི་འཕྲིན་ཕྲན་རྐང་གཅིག་ལས་མེད། ག་རེ་འདར་སྐད་དེ་ཨང་གྲངས་གཉིས་ཡོད། ད་ལྟའི་འདི་དང་འཚོ་བའི་གི་གཅིག་ཡོད། དེ་ནི་ད་ལྟ་བསྐུར་རྒྱུ་ཡིན། ཁོ་ཚོ་ཁ་ཤས་ཀྱིས་ཀོན་ཊོལ་བརྒྱབ་ཡོད་རེད། འདུག་སེ་རེད། 所以 བྱས་ཙང་ངས་ཁྱེད་ཚོ་ཡ་ཟེར་གྱི་འདུག་དུས་རྒྱུན་མི་ཟེར་མཁན་འདི་གི་རྙོག་དྲ་མང་པོ་ཅིག་རང་སོ་སོ་འཚོལ་བསྡད་ཀྱི་རེད་ད། སྔོན་ལ་སོ་སོ་རང་ཉིད་སྤྱང་མདོག་ཞེ་པོ་ཅིག་བྱས་བྱས་ད་འཕྲིན་ཕྲན་གསུམ་བཞི་བཏང་གི་རེད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་རེད་པ། དཔེ་དེ་དྲག་རྩལ་མཁས་པོ་ཞེ་པོ་ཡོད་རེད་པ། ཡིན་ནའི་ཁོ་རྒྱུན་རིང་པོ་ཅིག་ཁྱོན་ནས་འཁྱོལ་གྱི་མ་རེད་ད། ང་ད་མ་སོང་ནས་ཁོ་སྡོད་ཡག་གི་དུས་ཚོད་ཅིག་ཡོད་རེད་ད། ད་སྐབས་དེ་དུས་དེ་འདྲས་མ་རེད་ཟེར་ལབ་བྱས་བསྡད་རེད། ངས་རྐང་བཙུགས་ནས་མིན་ཟེར་ལབ་བསྡད་རེད་ཡ། ད་དེ་རྙོག་དྲ་ཚ་པོ་ཅིག་ཡོད་རེད། 谢谢啊，再见了。老大是不是啊，老大？好，下一个说啊。 ཨང་ཀི་དང་པོ་ཞིག་རྒྱབ་རོགས་གནང་། ཨང་ཀི་དང་པོ་ཞིག་རྒྱབ་རོགས་གནང་། ངས་ཡང་གདན་འདྲེན་ཞུས་ཆོག 好，下一个说啊。 ང་ཚོ་མི་ཟེར་ཡ་དེ་གི་སྐྱོན་ཆེ་ཤོས་དེ་འོ་འདི་རེད། རང་གི་བསམ་པ་ལ་རང་ཉིད་ཧ་ཅང་གི་གྱོང་པོ་ཡང་ན་སྤྱང་ཤོས་དེ་ཡིན་བསམ། ཡིན་ནའི་ལས་དངོས་གནས་ཀྱི་ཅིག་འདི་བྱེད་ག་འགྲོ་དུས་ཙམ་པ། གཞུག་ཏུ་བ་སླེབས་དུས་ཙམ་པ། སོ་སོ་ལྐུགས་པའི་གྲས་དུ་བ་སླེབས་བསྡད་རེད། སོ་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 ཧང་སངས་དེ་ཡ་འདི་ང་ཚོ་སྐྱོན་རེད་ད་མི་ཟེར་མཁན་དེ། ཕེབས་ཤོག་ཨ། ཤ་ཡི་གེ་ཤོག་ཨ། འདི་ཤོག་དེ་ཕེབས་ཤོག་我不敢说，因为单身狗噻。ཡང་སོ་སོ་དེ་单身ཡིན་ཟེར་ཅིག་ཡང་广告རྒྱབ་བྱས། ཁྱེད་ཚོ་相亲དགའ་པོ་མ་བྱེད་ཨ། ངའི་ཐད་གཏོང་ནང་ལ་ཡང་འཛུལ་བྱས་ཕར་ཚུར་关注རྒྱབ་མཁན་འདྲ་འདུག་ན་ཡ་མ་བྱེད་ཨ། མཁྱེན་སོང་ངས། ཡང་གཞུག་གུ་རྒན་དེ་ངའི་སྒང་ལོག་ཡོང་པ་ད་ཡང་། རྒན་ལགས་ཀྱིས་དེ་ནས་ངོ་ཤེས་རྒྱུ་ཡིན་ཟེར་ད་ཡང་དེ་ས་རེད་ང་། ང་གཏེར་དཔོན་དེ་ཆགས་པ་རེད་ཡང་། 男人的手机最可怕噻，女人也是啊，女人也是，女人当中也有很多高手啊。其实女人真的骚起来，那男人啥事都没有，所以他们啊，དངོས་གནས་ད། སྤུ་གུ་དེ་ཚོ་ཚང་མ་ཨོ་ཡོ་ཨོ་ཡོ་ཆགས་འགྲོ་ད། བུ་མོ་ཟེར་མཁན་དེ་དངོས་གནས་ཀྱི་འདི་བྱས་སོང་ན། སྤུ་གུ་ཟེར་མཁན་དེ་ཨོ་ཡོ་ཨོ་ཡོ་ཆགས་འགྲོ་ད། སྐུ་ཁམས་བཟང་། ཁམས་བཟང་། ལགས་ཁྱེད་རང་གནས་ཚུལ་གསུངས་གནང་ད། ཆེ་བ། ད་ཅི། དོ་ག་རེ་ཟ། ད་ཅི་དང་། ད་ཅི་ཡ་དེ་ག་འདི་བྱས་བྱས་ལོ་6་ཙམ་འགྲོ་གི། ལགས་ལགས། དེ་ནས་ད་ང་གཉིས་གཉིས་ཀ་ཕན་ཚུན་ཕ་མ་གཉིས་ཀ་ཐུག་མྱོང་ཡོད་པ། དེ་ནས་ད་མོ་རང་གི་ཕ་མས་ཀྱི་ངོ་སྟོན་བྱེད་ཀྱི་མི་འདུག་དེ་ནས་ད་ཅི་ཕ་མས་ཀྱི་ངོ་སྟོན་བྱེད། དེ་ནས་བཞག་གི་མོ་སོང་ལ་ཆ། ཨ་ཙི་ཨ་ཙི། ཨ་ལི་སེམས་སྡུག་གི་མ་རེད། གལ་ཆེ་མ་རེད་ཨང་། གལ་ཆེ་མ་རེད། ཁོ་ཚོའི་ནང་ནས་རང་ངོས་འཛིན་མ་བྱས་རྒྱུ་མཚན་ག་རེ། མོ་རང་ཕ་རུ་ནང་ཟིང་ངེ་བྱེད། ད་ཅི་དེ་རུ་ནང་ཟིང་ངེ་བྱེད། ཨ་ལེ་འོ་ད་ཁྱེད་གཉིས་པར་ཆས་དང་ཧྲ་སང་ཟུར་བྱས་ཐུག་བསྡད་ཡོད་རེད་པ། པར་ཆས་ཀྱི་ཡི་བྲག་རི་ག་དེ་རྫ་བྱས་ཁྱེར་ལོག་གོ་ཡོད་ན་ཡར་ཐོན་ཤོག་ཟེར་ད། སྐམ་ས་ལ་ཡ། རང་གི་ཧྲ་སང་རེ་བྱས་ཀྱི་ཆུའི་ནང་ལ་མར་བབས་ཤོག་ཟེར་གོ་རེད་པ། ཁྱེད་གཉིས་འདུག་ཚེ་ཚེ་ལས་པ་རེད་པས། མོ་རང་ཕ་རུ་སྤུ་གུ་རྒན་ཤོས་བྱས་ནང་ཟིང་ངེ་བྱེད། ད་ཅི་དེ་རུ་ནང་ཟིང་། དེ་མོ་རང་ཕ་མ་གཉིས་ཀ་བྱས། ད་ཅི་ཕ་མ་གཅིག་བྱས། ད་ཁྱེད་གཉིས། ལགས་སོ་ལགས་སོ། ད་ཁྱེད་གཉིས་ཆ་ཁག་མི་འདུག་ཁག་མི་འདུག་ཁྱེད་གཉིས་ཆ་ཧྲིལ་ཁ་ཅག་རེད་ཤག་སྙིང་རྗེ། ད་ཡིན་ནའི་ལས། འཚོ་བ་ཟེར་མཁན་དེ་སྐྱེལ་བསྡད་པའི་སྐབས་ལ་ཡ། ང་ཚོ་དགའ་བ་ཟེར་ཡ་དེ། ལྷག་པར་དུ་རང་ཉིད་ཀྱི་སེམས་པ་ཤོར་ས། ཡང་ན་སེམས་བརྟན་ས་ཟེར་མཁན་དེ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་གཉིས་ཀྱི་གནས་ཚུལ་ཡིན་ནའི་ལས། གཅིག་ཕན་ཚུན་གྱི་ཁྱིམ་ཚང་ནང་ལ་ཡ། གཅིག་ཡིན་གཅིག་མིན་གཅིག་མག་པ་ལེན་དགོས་པ། གཅིག་ཡིན་གཅིག་མིན་གཅིག་མནའ་མ་ལེན་དགོས་པ། དེ་འདྲས་ཅིག་ཆགས་བསྡད་བྱས་སེམས་ནང་ལ་བརྩེ་དུང་ཡོད་ནའི་ལས། ཨ་ནི་སྙིང་རྗེ་གི། སུ་རེད། ད་ཅི་ལས་ཀ་བྱེད་ས་ཞིག་རེད། མ་གཞི། ངས་ཁྱེད་རང་པཱ་ལགས་ལས་བསམ་བྱུང་། ལོ། ཀུ་ཨ་ད་ངའི་སྐད་ཆ་ལས་པའི་ཆེད་སོང་། བརྩེ་དུང་དང་དེ་ཤུགས་ཆེན་པོ་ཡོད་ནའི་ལས་ཨ་ནི་འོ་འདུག་ཁར་དེ་སྐོར་ད། ད་འདིའི་སྐབས་ལ་ཡ་གལ་སྲིད། དངོས་གནས་ཀྱི། བསམ་བློའི་གི་ནུས་པ་མཐོན་པོ་ཡོད་པའི་མི་ཅིག་ངོས་ཡོད་ནས་ཤེས་སོང་ན་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་ཡག་ཤོས་བྱུང་ན་བཞག་ཡ་དེ་རེད། མཁྱེན་སོང་ངས། ད་ཅིག་གི་སུས་སུ་ལ་ཡ་ཁག་པོ་མ་བཟོ་ཡ་དེ་ཡག་ཤོས་ཀྱི་གདམ་ག་རེད་ད། མི་ཟེར། ཁྱེད་གཉིས་དཀྱིལ་ནས་དཔེར་ན་ཆ་བཞག་ན་ད་ལྟ་ད་ང་གཉིས་བརྩེ་དུང་ཞེ་པོ་ཡོད་ལབ་བྱས་ད་ཁྱེད་གཉིས་དཀྱིལ་ནས་སུ་ཨུ་ཚུགས་ཚ་ཡིན་ན་གཅིག་བྱས་བྱས་ག་ན་ཡང་མེད་ན་རང་ཕར་འགྲོ་རྒྱུ་རེད། ཡང་མེད་ན་ཁོ་རང་ཚུར་ཡོང་རྒྱུ་གལ་ཆེ། ཁྱེད་གཉིས་ཆ་ལོག་གི་ཕྱོགས་གཅིག་ལ་ཡ་ད་གནོད་འཚེ་གཏང་རྒྱུ་རེད་བ། ཨོ་རེད། ད་འདི་གཞུག་གི་མ་འོངས་པའི་དུས་ཚོད་ནང་ལ་ཡ་ཉི་མ་གཅིག་གཅིག་བྱས་འཚོ་བ་སྐྱེལ་ཡོང་དུས་ག་རེ་ཆགས་འགྲོ་རེད་ཟེར་ན། མ་བྱུང་པའི་སྐབས་ལ་ཡ་དཔའ་བོ་ཡོད་ས་དེ་ཆགས་འགྲོ་རེད། གཅིག་གིས་གཅིག་ལ་འཁང་ར་ཆགས་ཏེ། སྐབས་དེ་དུས་ང་ནང་ནས་འདུག་སེ་མ་བཏང་པ་ངའི་ནང་མིས་འདུག་སེ་ལབ་པ་རེད་དེ། ངས་ཁྱོད་རའི་ཆེད་དུ་འདུག་སེ་ཡོང་པ་ཡིན། ད་ཁྱོད་རའི་བྱེད་སྟངས་ཤིག་ལྟོས་དང་། འོ་འདི་ལྟོས་ཡོང་གི་རེད་ད། ན་ཚ་ཨང་དང་པོ་དེ། ལགས་སེ། བྱས་ཙང་བསམ་བློ་གི་ནུས་པ་མཐོ་ཤོས་ཀྱི་མི་གཅིག་གི་ངོས་ནས་ཞུས་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། གཉིས་ཆ་ལོག་ལ་སུས་སུ་ལ་ཁག་པོ་བཟོ་གི་མ་རེད། མོ་རང་ཟེར་ན། མོ་རང་ཟེར་ན་ཁྲག་འཐུང་ཡིན་པས་ཤ་འཐུང་ཡིན་པས། ལོ་6་མཉམ་དུ་བསྡད་སྐུ་ཞབས་སྤུ་གུ་གཅིག་ཀྱང་མ་བྱུང་། ད་སྤུ་གུ་བྱུང་དུས་དྲག་ཐུབ་ཡ་མེད་པས་ཟེར་གི་སྤུ་གུ་ད་གསུམ་བཞི་ཙམ་སླེབས་ཀྱི་ཡོད་འདྲ། དེ་ནས། སླེབས་ཀྱི་ཡོད་འདྲ་ཟེར་ན་ཁྱེད་རང་གི་ཁོག་པའི་ནང་འཁོར་བསྡད་ཡོད་མ་རེད་པས། ད་ཅི་ད་ལྟ་སྨན་ཁང་བརྟག་དཔྱད་བྱེད་ག་ཕྱིན་མེད། དེ་ནས། ད་བརྟག་དཔྱད་རེ་ཅིག་བྱེད་ཅིག་བྱེད་ད་ངོ་མི་རྒན་པའི་ལས་ཀ་བྱེད་ད་སྐུ་མཁྱེན། ལགས་སེ། ཅིག་འདུག་སེ་རླུང་རྟ་སྒུག་ཅིག་བསྡད་ཉན་པས་ད། ག་འདྲས། ད་ཅི་ཟེར་ན། ད་སྤུ་གུ་ད་ཅི་རེད་ཧྲོ་ཅོག་ང་གཉིས་ཕན་ཚུན་གཉིས་ཀ་གཅིག་གཅིག་ཕོག་ཐུག་མ་བྱུང་བྱས། ཁ་གྲག་འདུག་སེ་ཁ་གྲག་འདུག་སྤུ་གུ་ང་རེད་ཧྲོ་ཅོག་དེ་ནི་སོ་སོ་རྗེས་ལ་སྤུ་གུ་འཕྲད་ལ་ཡོང་ནས་དུ་ད་ག་འདྲ་རྐང་འགོག་ད་ག་ཅི་བྱས་མི་ཡོང་སེ་འདུག་སེ་དེ་ག་འདྲ་དྲག་གི་མིན་དྲག་གི་མེད་ཀྱང་སེ། ཁྱེད་རང་གི་སྐད་ཆ་དེ་ང་ཚོ་ཏའོ་ཏའི་སྒང་ནས་བཤད་སོང་ན། ཧ་ཅང་གི་རླབས་ཆེན་པོ་རེད། ཚང་མ་མི་སེམས་འགུལ་ཡ་ཆོ་རེད། ཡིན་ནའི་ལས་ངས་ཁྱེད་རང་ལ་ཞུ་ཡ་དེ་ཁ་རི་ཁ་ཐུག་དྲང་མོ་དྲང་བཞག་ཡིན། ག་རེ་ཟེར་ན་གཞུག་གུ་ཡང་སོ་སོ་སྡུག་པོ་མཐོང་གི་རེད་ད། མཁྱེན་སོང་ངས། རང་གི་ད་ལྟ་བསམ་པ་ནང་བཞིན་ཡིན། ང་རས་སྐྱིད་ཀྱི་ཡིན། ང་རས་གསོ་གི་ཡིན། གལ་མི་འདུག་ལས་སླ་པོ་དེ་འདྲ་ཡོང་མ་རེད། མཁྱེན་སོང་ངས། དེས་མ་ཚད་པའི་མ་འོངས་པའི་དུས་ཚོད་ནང་ལ་ཡ། ཉི་མ་གཅིག་ད་སྤུ་གུ་འདིས་ང་ལ་སྡུག་པོ་ཅིག་བཏང་གི་འདུག་ང་དང་པོ་ང་རང་རང་ཉིད་འདི་འདྲས་བྱས་ནས་འགྲོ་ཡག་གི་ལམ་ཁ་ཡོད། ཡིན་ནའི་ལས་ངའི་སེམས་ཀྱིས་མ་བཟོད་སྤུ་གུ་འདི་སྐྱེས་བྱས་ད་འདིས་ང་ལ་སྡུག་པོ་འདི་འདྲས་བཏང་བྱས་ང་རང་སོ་སོ་གི་མང་པོ་ཅིག་འདི་འདྲས་ཆགས་སོང་ཕི་འདྲས་ཆགས་སོང་། འདི་འདྲས་ཀྱི་རང་གི་སེམས་ནང་ལ་ཡ་འཁང་ར་སྐྱེ་ཡོང་གི་རེད། ལས་སླ་པོ་ཡོང་མ། མཁྱེན་སོང་ངས། ངས་ད་ཅི་རང་ཆང་ས་ཟིན་ནས་ད་དེའི་སྔོན་ལ་ཁྱོ་ག་གཅིག་བྱུང་། དེའི་སྤུ་གུ་བུ་མོ་གཅིག་ཡོད། ད་ལྟ་ལོ་རེ་དྲུག་པ་ཐོན་ངེས་རེད། དེ་ནས་ཧ། དེ་ནས་ཁོང་ཚོའི་ནང་ནས་ཟེར་ཡ་བྱས་ན་བུ་མོ་མར་སློབ་གྲྭ་ནས་འཐེན་ནས་ནང་རུ་མག་པ་ཅིག་བླངས། ད་ཅི་ཕ་ཁོང་ཚོའི་ནང་ལ་མནའ་མ་ལ་ཤོག་ཟེར་གྱི་འདུག་དེ་ནི་དེ་འདྲ་བྱས་ན་ནི། ད་ལྟ་ཁྱེད་རང་གཉིས་ཀྱིས་ད་བུ་མོ་ཁོང་ཚོའི་ནང་གི་བུ་མོ་སྤྱི་སྤྱོད་དང་འོ་མ་དང་མ་རེད། གཙོ་བོ་མ་གཙོ་བོ་དེ་རང་གི་གྲོད་ཁོག་ནང་གི་སྤུ་གུ་དེ་ག་འདྲ་བྱེད་ག་འདི་བསམ་བློ་གཏོང་། མ་རེད་ལ། ད་ཅི་དེའི་སྔོན་ལ་ཆང་ས་གཅིག་བརྒྱབ། ཁྱོ་ག་གཅིག་བྱུང་རྗེས་དེ་གའི་གི་སྤུ་གུ་བུ་མོ་གཅིག་ཡོད། ད་ལྟ་ལོ་13་སླེབས་པ་ཅིག་དེ་ནས་ཁོང་ཚོའི་ནང་ནས་ཟེར་ཡ་བྱས་ན་ད་ཅི་བུ་མོ་དེ་མར་སློབ་གྲྭ་ནས་འཐེན་ནས་ནང་རུ་སྐོར་བྱས་མག་པ་ལེན། ད་ཅི་ཕ་ཁོང་ཚོའི་ནང་ལ་མནའ་མ་ལ་ཤོག་ཟེར། ཁྱེད་ཚོ་བྱུང་ན་བྱུང་བ་རེད། མ་བྱུང་ན་མ་བྱུང་བ་རེད། ཁྱོད་སྤུ་གུ་ཕར་ཚུར་ཅིག་བཟོ་སེམས་ཅན་ནང་བཞིན་འདི་མར་འཐེན་ཤོག་ཕི་ཕི་གི་བྱེད་ཤོག་ཟེར་ཡ་ཐོབ་ཐང་ག་རེ་ཡོད། ད་ཅིག་གི་ཟེར་ན་ཕ་ཁོང་ཚོ་ལ་ལན། ང་བུ་མོའི་གི་མདུན་ལམ་འཕྲོ་བརླག་བཏང་བྱས་ད་ཅི་སོ་སོའི་བདེ་སྐྱིད་འཚོལ་ག་འགྲོ་གི་མེད། སོ་སོའི་བདེ་སྐྱིད་བློས་བཏང་བྱས་བུ་མོའི་མདུན་ལམ་འཚོལ་མཁན་ཡིན་ལབ་པ་ཡིན་ཁོང་ཚོ་ལ། དེ་ནས་ཁོང་ཚོས་ཀྱི་ད་དེ་ནས་ཡོང་གི་མ་རེད་ཟེར་གི། དེ་ཅོག་གི་དྲག་གི་མེད་ཟེར་གི། བུ་མོ་རང་ཀླད་པ་ཡར་སྒོ་ཕྱེ་བྱས་ངའི་སྐད་ཆ་ཞིག་ཉོན་དང་། ལགས་སེ། ཁྱེད་གཉིས་ད་ལྟ་བརྩེ་དུང་ཡོད་པ་བྱས་བྱས་གཅིག་གིས་གཅིག་བྲལ་མ་ཐུབ་པ་རེད། འོ་ན་ཁྱེད་ཚོ་ཕ་གིར་ཚོང་རྒྱབ་ཀྱི་བསྡད་པ་རེད་ད། ག་རེ་ཡིན་ཟེར་བུ་མོ་སློབ་གྲྭ་ནས་འཐེན་དགོས་རེད། འདི་གི་སློབ་གྲྭ་དང་འདི་གི་མི་ཚེ་གི་ལམ་བུ་སྒང་འགྲོ་ཡ་དེ། ཁྱེད་ཚོ་ཐག་གཅོད་བྱེད་ཡ་ཐོབ་ཐང་ག་རེ་ཡོད། ད་ཅི་ཟེར་ན་དེ་འདྲ་ཟེར་ཡོད། ད་ཅི་བུ་མོ་མི་ཚེ་མདུན་ལམ་འཕྲོ་བརླག་གཏོང་གི་མེད། ང་ཕ་མ་གཅིག་གི་ཕ་མ་སོ་སོའི་བྱས་ཙང་ད་ཡོང་གི་མི་འདུག་ག་མི་གཞན་གྱིས་ཁྱེད་རང་གི་བུ་མོ་མི་ལ་མ་བརྩི་བ་འདུག་སེ་མ་བྱེད། མོ་ཚུར་འཐེན་ཤོག་ཕ་གི་མག་པ་གཏོང་འདི་མནའ་མ་དེ་ཨ་ནི་རང་འདུག་བྱེད་ཟེར་གྱི་འདུག་ན། ད་རང་གི་བུ་མོ་འདི་གི་ཨ་མ་བུ་མོ་འདི་གི་ཉི་མ་ནང་བཞིན་བྱས་བྱས་འོད་ཅིག་བརྒྱབ་བྱས་རང་གིས་འགུལ་སྐྱོད་ཅིག་བརྒྱབ་ད། ད་ཅི་དྲག་ཁོ་མེད་ན་རང་ཤི་གི་རེད་པས། ཡིན་གཅིག་མིན་གཅིག་འདི་རག་དགོས་རེད་པས། ཡིན་གཅིག་མིན་གཅིག་འདི་མཉམ་པོ་བསྡད་དགོས་རེད་པས། འདི་མཉམ་པོ་བསྡད་བྱས་རང་གི་བུ་མོ་སློབ་གྲྭ་ནས་མར་འཐེན་བྱས་ཕ་གིའི་མནའ་མ་བཏང་རང་འགྲོ་ཉིན་ན་རང་སྐྱིད་པོ་ཡོང་འདུག་པས། ཡོང་མི་འདུག་ད་ཅི། བྱས་ཙང་ད་མ་ཤོད་ད། འགུལ་སྐྱོད་བརྒྱབ་བྱས་བྱེད་ད། ལགས་སོ། མཁྱེན་སོང་ངས། དྲ་རག་བྱེད་ཀྱི་མིན། མཁྱེན་སོང་ངས། ཁྱེད་རང་ཚོ་བར་དུ་ལ་ཡ་བརྩོན་འགྲུས་ཟེར་དེ་ཅི་མི་འདུག་ད། གུས་ཞབས་ཟེར་དེ། བརྩི་བཀུར་ཟེར་དེ་ཅི་མི་འདུག་ལགས་སོ་ལགས། མཁྱེན་སོང་ངས། ཁྱེད་ཚོ་ཕར་ཚུར་བརྩེ་དུང་མ་རེད་ཤག་ཁྱེད་ཚོ་ཕར་ཚུར་ཆ་རྐྱེན་དང་ཅིག་ཚོང་རྒྱབ་པའི་བཟོ་འདྲ་ཅིག་མ་གཏོགས་གོ་གི་མི་འདུག་ངའི་ཨམ་ཅོག་ནང་ལ། ད་མི་གིས་ཁྱེད་རང་གི་བུ་མོ་ལ་ཡ་མ་བརྩི་བ། རང་གི་བུ་མོ་སློབ་གྲྭ་ནས་མར་འཐེན་ཕ་གིའི་མནའ་མ་གཏོང་དེ་ནས་ཁྱེད་རང་ཚུར་ཤོག་དེ་འདྲས་བྱེད་དུས་ཙམ་པ་མ་བརྩི་དུས། ད་རང་གིས་ཡ་ཨ་མའི་རྡོ་བསྟན་བྱས་ཡར་ལངས་བྱས་བུ་མོ་ལ་ཡ་ཉི་མ་ནང་བཞིན་གྱི་འོད་ཅིག་བརྒྱབ་བྱས་རང་གིས་ཅིག་བྱེད་དང་། ངས་ད་ལྟ་ལབ་པ་ཡིན་པ། ཁོ་གཉིས་པོ་མ་བསྡད་ན་རང་ག་རེ་བྱེད་ཀྱི་རེད། ཤི་གི་རེད་པས། ཕོ་ཚོད་ཐིག་འདུག་པས། ད་ཅི། སྐུ་སྟོད་གསེར་རེད། སྐུ་སྨད་དངུལ་རེད། རང་ཁོ་གཉིས་པོ་བྲལ་མ་ཕོད་དེ་འདྲས་ག་རེ་བྱས་བྱུང་། ལགས་སོ་ལགས། ཨ་ཅག་སྐུ་མཁྱེན་གཉིད་སད་དང་ངོ་། ལགས་སོ་ལགས། བུ་མོ་སློབ་གསོ་ག་འདྲས་རྒྱབ་ཉན་པ། བུ་མོ་འདི་ལ་གཞུག་གུ་མིག་དཔེ་ག་འདྲས་སྟོན་ཉན་པ་ཁྱེད་རང་གིས། ལགས་དེ་འདྲ་བསམ་གི་ལགས། ཧ་འགུལ་སྐྱོད་རྒྱབ་ད་བཤད་མི་དགོས། ལགས་སོ། 这叫爱情吗？这哪有爱情？说的朋友们，འདི་ན་བརྩེ་དུང་ཟེར་མཐོང་སོང་ངས། ཁྱེད་རང་ཚོ་གོ་བྱུང་ངས། ག་རེ་ད་ བསམ་བློ་བཏང་སྟངས་དེ་འདྲའི་ཆ་རྐྱེན་དང་ཚོང་རྒྱག་གི་ཡོད་ཟེར་དེ་འདྲའི། རང་གི་བུ་མོ་སློབ་གྲྭ་ནས་མར་འཐེན། སྤུ་གུ་ལོ་13་14་ལ་སླེབས་དགོས་མ་རེད་ད། སློབ་གྲྭ་ནས་མར་འཐེན་བྱས་མནའ་མ་གཏོང་། དེ་ནས་རང་ཕར་མནའ་མ་ཤོག་ཟེར་ག་རེ་ད། མི་རེད་ཟོག་རེད་སེམས་ཅན་རེད་ད་དེ་ཚོ། རྣམ་རྟོག་གློག་བརྙན། སྤུ་གུ་ཆུང་ཆུང་འདི་གི་མི་ཚེ་ལམ་བུ་ཁྱེད་ཚོས་སྡུག་བྱེད་ཕི་གི་བྱེད་ཟེར་ཡ་ཐོབ་ཐང་ག་རེ་ཡོད། སྤུ་གུ་ལ་ཡ་ཁོ་རང་ལོ་13་14་15་སླེབས་ན་ཁོ་རང་ལ་སོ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 ་གི་ཕུགས་བསམ་དང་རེ་བ་ཡོད་རེད། འདི་ལ་ཡ་རྒྱབ་སྐྱོར་བྱེད་མ་ཐུབ་ནས་བརྩི་འཇོག་བྱེད་དགོས་རེད་པ། ག་རེ་ཡིན་ཟེར། 凭什么？有什么资格？为了自己去当媳妇儿，把自己的孩子从学校里拉出来，把这个嫁到那儿，这是爱吗？这是生意，这是买卖。什么认知？这是。ག་འདྲས་རེད་ད་དེ་འདྲས། ཁྱེད་ཚོ་གོ་གི་འདུག་གས་བུ་མོ་ཚོ། ང་ཚོ་ཐད་གཏོང་ནང་ནང་མི་ཚོ་ཁྱེད་རང་ཚོ་གསན་གྱི་འདུག་གས། ད་དེ་འདྲས་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལ་ཡང་གནས་ཚུལ། དང་པོ་གོ་ཡོང་དུས་ཙམ་པ་བརྩེ་དུང་སྐོར་བཤད་ག་བྱེད་ཀྱི། ད་ཕར་ཆེ་ཚུར་ཆེ་སླེབས་དུས་བརྩེ་དུང་ག་པར་འདུག་ད། ཉོ་ཚོང་དང་རང་གཤིས་ཆ་རྐྱེན་བརྗེ་པོ་རྒྱབ་ཡ་རྐྱང་རྐྱང་རེད་ད། 凭什么？ཁྱེད་ཚོ་རྒན་པ་དགའ་པོ་ཅིག་ཡོད་ན་ཡོད་བྱས་མེད་ན་མེད་པ་ག་རེ་ཡིན་ནའི་བྱེད་ད། སྤུ་གུ་ཆུང་ཆུང་གི་མི་ཚེ་ཁྱོད་ཚོ་ཡ་ཅིག་འདི་སློབ་གྲྭ་ནས་མར་འཐེན་མནའ་མ་འདི་ཟེར་ཐོབ་ཐང་ག་རེ་ཡོད། 凭什么？你是谁呀？啊，所有的朋友们，谢谢啊。此时此刻，谁给我截个图啊？截个图来，一二三，截个图，截图去拿着呢。啊，所有的朋友们，点赞རྒྱབ་རོགས་གནང་། 关注 རྒྱབ་མི་རྒྱབ་关注 རྒྱབ་རོགས་བྱེད། དོ་དགོང་དགོང་དག་རྒན་ལགས་ལ་ཡ་粉丝10,000 粉丝10,000 ཕོབ་གནང་རོགས་གནང་། དངོས་གནས་ཀྱི་ད་རྒན་ལགས་ཀྱི་ཐད་གཏོང་འདི་ནང་ལ་ཡ་མང་ཚོགས་ལ་ཕན་པ་ཡང་ན་གནས་ལུགས་རྒྱུ་མཚན་ཡིན་ནའི་འདྲ་ག་རེ་ཡིན་ནའི་དངོས་གནས་ཀྱི་འགྲིག་པ་ཡང་དག་པ་རེད་བསམ་བསམ་འདུག་ན་关注 རྒྱབ་རོགས་གནང་། སྐུ་མཁྱེན་ཚང་མ་ལོག་གིས་关注 རྒྱབ་རོགས་གནང་། བཀའ་དྲིན་ཆེ་ཞུ་བ་ཡིན། ཕེབས་རོགས་གནང་། ཕེབས་དང་ཕེབས་དང་། ལེ་སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལོ་ཁྱེད་རང་གསུངས་གནང་དང་། རྒན་ལགས། ད་ང་རང་སྐད་ཆ་ ག་ལེ་ག་ལེ་བཤད་ད། ག་ལེ་ག་ལེ་བཤད་ད། ཉམས་འདྲ་མ་ཤི་ད། རྒན་ལགས། 好，所有的朋友们，谁给我截个图，截图一下。直播间8100人啊，截图一下，给我截。一二三。 截图完成。 啊，谢谢。ཁྱེད་རང་གནས་ཚུལ་གསུངས་གནང་དང་། གསུངས་ཤིག་གསུངས་ཤིག། བྱས་ཙང་སོ་སོ་ནས་བྱས་ན་ད་སོ་སོ་ནས་བྱས་ན་མ་བསྡད་ན། སོ་སོ་སྐད་ཆ་ཚུར་རུག་རུག་གསོ་མ་སོང་ངས། རྒན་ལགས། གསུངས་གནང་དང་། གནས་ཚུལ་གསུངས་ཤིག། རྒན་ལགས་རང་ད་ལས་མ་དང་པོ་བྱས་ཙང་紧张གི་སྐད་ཆ་ཚུར་རུག་རུག་བཟོ་ཐུབ་མི་འདུག 就是有点结巴 སོགས་ཅིག། གལ་ཆེ་མ་རེད། གལ་ཆེ་མ་རེད། གཙོ་བོ་དེ་དྲང་མོ་དྲང་བཞག་ག་རེ་ག་རེ་འདུག་ཞུས་དང་། ཡ་འགྲིག་འདུག། གསུངས་གནང་ཞིག། ངས་སྔོན་ལ་ཡ་ཅུ། ག་རེ་ཟ། ད་ངས་སྔོན་ལ་ཞབས་དག་ཞིག་བརྒྱབ་ཟེར་བས། མི་ཤེས་ཨ། 可以可以可以，真真了啊，都可以啊，你们。好，下一个说啊。བྱས་ཙང་དངོས་གནས་ད་ལྟའི་དེ་རླུང་ལངས་པ་དང་དེ་འདྲའི་གལ་མེད་ལ། ང་ཚོ་ཐད་གཏོང་ནང་ལ་ཡ་གལ་སྲིད་ཀྱི་ནང་མི་དེ་འདྲས་ཡོད་ན་པཱ་ལགས་ཨ་མ་ལགས་སྐུ་མཁྱེན་དེ་འདྲས་མ་གནང་རོགས་གནང་། ཨང་གོ། ད་འདི་ཧ་ཅང་གི་ཅིག་ག་རེ་ཟེར་རེད། ཟོག་སེམས་ཅན་གྱི་བྱེད་སྟངས་ནང་བཞིན་བྱེད་ཀྱི་འདུག། ད་མནའ་མ་དང་མག་པ་ཕར་ཚུར་འགྲོ་ཐུབ་ན་ཐུབ་པ། མ་ཐུབ་ན་མ་ཐུབ་པ། སོ་སོ་ཕྱིན་ན་ད། ད་ཕར་ཕྱོགས་ཀྱི་སྤུ་གུ་སློབ་གྲྭ་ནས་མར་འཐེན་མནའ་མ་གཏོང་། ཨ་ནི་ཁྱོད་རང་མནའ་མ་ཡོང་ཆོག་གི་རེད་བསམ་རེད། ད་ག་འདྲས་རེད། དེ་འདྲས་བསམ་བློ་བཏང་ན། སྤུ་གུ་མི་ལ་ཁོ་རང་བརྩི་གི་ཡོད་མ་རེད་ད། སྤུ་གུ་མི་ལ་ཁོ་རང་བརྩི་གི་ཡོད་མ་རེད་ད། ད་གལ་སྲིད་ཁྱེད་རང་སོ་སོ་གི་ཤ་ནས་སྐྱེས་པའི་སྤུ་གུ་བྱས་ན་ཁྱེད་རང་གིས་དེ་འདྲས་གནང་གི་རེད་པས་ད། ཨོ་ལེ་སྐུ་ཁམས་བཟང་། ཁམས་བཟང་རྒན་ལགས། ལོ་ཁྱེད་རང་གསུངས་གནང་དང་། ད་ཅི་2001ལོ་ལ་ཆང་ས་ཅིག་བརྒྱབ་ཡོད་ལ། དེ་ནས་ 2004ལ་ཁ་ཁ་ཅིག་བྱས་པའི་ཨོ་ལོ་ཅིག་ཡོད་ལ། དེ་ནས་ཁ་ཁ་བྱས་ནས་ཨོ་ལོ་ད་ཅི་རང་གི་བདག་པོ་བརྒྱབ་ཡོད་ལ། དེ་ནས་ཁ་སང་དེ་ནས་2015ལོ་ལ་ད་ཅི་ད་ངོ་ཤེས་པ་བྱས་ནས་དགའ་རོགས་ཅིག་བྱས་ལོ་2ཙམ་སོང་ལ། ལོ་1ལྷག་ཙམ་སོང་ལ། དེ་ནས་མེ་རང་གིས་ཟེར་ན་ཨོ་ལོ་ལ་ཡག་པོ་བྱེད་དགོས་ཟེར་གི་ལ། དེ་ནས་ག་འདྲས་བྱས་པ་སྐད་བརྗོད་ལ། ཁྱེད་རང་དང་ཨ་ཅག་ལགས་ཁ་ཁ་བྱས་རྒྱུ་མཚན་ག་རེ། མེ་རང་གིས་ཨོ་ལོ་སྐྱེས་རྗེས་དེ་མི་ཁོ་རང་མ་བསྡད་པ་མེ་རང་ལོག་པ་ལ། ཨོ་ལོ་སྐྱེས་རྗེས་བུ་ཁོ་རང་ལོག་ཕྱིན་པ་རེད་པས། ཨོ་ལ། ད་དེ་ནས་ད་ལྟ་ཁྱེད་རང་ལ་ཡ་བུ་མོ་འདི་ཐུག་པ་འདི་བུ་མོ་འདིས་ཁྱེད་རང་ཚུར་དགའ་པོ་ཡོད་ཟེར་ལབ་རྒྱུ་རེད། ཁྱེད་རང་གིས་ཕར་འདི་བྱེད་རྒྱུ་རེད། མེ་རང་གིས་ཕར་དགའ་པོ་བྱེད་པ་ཁོ་ཐག་རེད་ལ། ཁྱེད་རང་གིས་ཕར་དགའ་པོ་བྱེད་པ་རེད་པ། ཨོ་ལ། ད་ཁྱེད་རང་ལ་དགོས་ཡ་དེ་བྱུང་བ་རེད་པ། ངས་རང་ལ་ཡག་པོ་བྱེད་དགོས། རང་གི་སྤུ་གུ་ལ་ཡག་པོ་བྱེད་ཀྱི་ཟེར་གྱི་ཡོད་རེད་པ། ཨོ་ལ། རེད་པ། རེད་ལ། སེམས་ཁམས་ག་ནས་ཞུས་ཟེར་ན་ཁྱེད་རང་གིས་སོ་སོས་སོ་སོ་ལ་ཡ་ཡིད་ཆེས་མེད་པ་མཁྱེན་སོང་ངས། ལ་རེད་ལ། བྱས་ཙང་ཁོ་རང་གིས་དེ་འདྲའི་བྱེད་ཨ་ཡོང་བསམ་བསམ་ར་མོ་དེ་ཡོང་བསྡད་ཡོད་རེད། གལ་སྲིད་བུ་མོ་འདི་ཡག་པོ་ཡོད་པ་ཡིན་ན། སོ་སོ་ལ་ཡ་སྤུ་གུ་བུ་གཅིག་ཁྲིད་དེ་ནས་ལས་དེ་ལ་ཡ་སྣང་བ་མ་བཏང་པ། ཡག་པོ་བྱེད་དགོས་ཟེར་དུས་བུ་མོ་གཅིག་གིས་དེ་འདྲའི་ཚུལ་ལབ་དུས་ད་དེ་བས་ཀྱང་ཁྱེད་རང་ཤོར་དགོས་རེད་ལ་ཧུང་གོ། རེད་རེད། དེ་ལ་སིབ་ཙི་བྱས་བྱས་ཤོར་ན། ལགས་སེ་ལགས་སེ། ལག་པ་ནས་ཡག་པོ་བྱས་འཇུས་བྱས་ཅི་སྤྲད་ན། ལགས་སེ་ལགས་སེ་ལགས་སེ། ད་བུ་མོ་གཅིག་གིས་ཁ་སང་བྱས་དེ་འདྲའི་ཚུལ་ལབ་དུས་ཁྱེད་རང་ཨ་ཅེ་དེ་འདྲའི་ནང་བཞིན་ཁོམ་བྱས་དུས་ད་མོས་ག་འདྲས་བྱས་ཡིན་ཟེར་ན་ཕོ་ཁྱོ་གའི་སོར་ཅི་མཐོང་མི་འདུག་དེ་ག་ལ་ད་ཅི་ཨོ་ལོ་ཡི་ད་དེ་ཡང་ཨོ་ལོ་ལ་སེམས་ཁྲལ་དེ་གང་ཞུ་གུ་ག་འདྲས་བྱེད་ཡག་སེམས་ཀྱི། བུ་མོ་འདི་ཡག་པོ་ཡོད་པས། ཡག་པོ་ཡོད་དེ། འོ་ཡ། ད་འགྲིག་གི་འདུག་ག་ཤོར་ད། གཅེན་པོ། ལ་ལ་ལ་ལ། ད་ལྟ་རང་མར་བབས་བྱས་བུ་མོ་དེ་ཡི་གེ་ཞིག་བཏང་བྱས་ཕར་བརྩེ་སེམས་མཚོན་པའི་ཡི་གེ་ཞིག་བཏང་ན་ད། ལགས་སེ་གི་ལ། འགུལ་སྐྱོད་བརྒྱབ་ན་ཞིག་འགུལ་སྐྱོད་བརྒྱབ། 如果真的爱，不是猜疑，不是想，我给你们讲过啊，脑子里的想法是最没用的。ཀླད་པའི་ནང་གི་བསམ་བློ། གད་སྙིགས་དང་ཆ་རེད། ང་འདི་འདྲའི་མིན་འགྲོ། འདི་འདྲའི་ཆེན་མིན་འགྲོ། ང་འདི་འདྲའི་ཆེན་མིན་འགྲོ། སང་ཉིན་འདི་འདྲའི་ཆེན། སང་ཞོགས་རེད་དུས་འགུལ་སྐྱོད་རྒྱབ་ཡ་ཅི་ཡོད་མ། 没有行动། ཀླད་པའི་ནང་གི་བསམ་བློ་དང་ཐབས་ཤེས་ཁྲི་མང་པོ་གཏོང་ཡོད་པ་ལས་རང་གི་འགུལ་སྐྱོད་རྒྱབ་པ་རྐང་གཅིག་དེ་ད། འདི་ལས་ཞེ་པོ་ཡོད་རེད་ད། མཁྱེན་སོང་ངས། 所以如果真的爱，就去行动啊，不要像个娘们儿一样。爷们儿一点，说的朋友们，爷们儿一点，ང་ཚོ་བུ་དེ་ཚོ། སྐྱག་རྫུན་མ་བཤད་བྱས། 敢，如果真的爱，就敢做敢当，坦诚。མཁྱེན་སོང་ངས། 这个，好，下一个说啊。好，下一个 ཡོང་རོགས་གནང་། 对，心动不如行动嘛，啊，哎。好，ཐུགས་རྗེ་ཆེ་ཞུ་བ་ཡིན། ལོ་ཁྱེད་རང་ཅིག་ཕེབས་གནང་དང་ལ་ཕེབས་གནང་དང་། གནང་དང་། སྐུ་ཁམས་བཟང་། སྐུ་ཁམས་བཟང་གི་ལ། ལོ་ད་དེ་ཆ་ག་འདྲས་འདུག་ད་གི་ལ། ཡག་པོ་འདུག་གི་ལ། ལ་ལ་ལགས་སེ། ཁ་སང་ང་དེ་ལྷ་ས་ཡ་སླེབས་དུས་ངས་ཁྱེད་རང་འཚོལ་ག་ཕེབས་བྱུང་ཨ། ཡིན་ནའི་ལས་ཁྱེད་རང་གི་དབུ་ཁྲིད་ཀྱིས་ད་ངས་འཚམས་འདྲི་ཅིག་བྱེད་ཡ་ཡིན། སྐུ་མཁྱེན་མོ་རང་ཡར་ཁྲིད་འགྲོ་ཡ་ཡིན་ལབ་པས་ནི། ད་དེ་འདྲས་ཁྲིད་ན་ཡོང་གི་མ་རེད། ཡང་ཁོ་ཚོ་གིས་གང་ནས་ཅིག་ཟེར་གི་རེད་གསུངས་རེད། ལགས་སེ་ཐུགས་རྗེ་ཆེ། རྒན་ལགས་ཀྱིས་ཁྱེད་རང་ཁྲིད་འདོད་མེད་པ་དང་དེ་འདྲས་ཁྱོན་ནས་མེད་ད་མཁྱེན་སོང་ངས། ཤེས་ངས་དེ་དུས་ཁྱེད་རང་ལ་འཚམས་འདྲི་ཅིག་བྱེད། ཅིག་ཡག་པོ་ཅིག་བྱེད་དགོས་བསམ་སྟེ་ཨ་ནི་རྒན་ལགས་ཁོ་རང་ཚོས་མོས་མཐུན་མ་བྱས་ན་ངས་ཨུ་ཚུགས་རྒྱབ་བྱས་ཁྲིད་ཕྱིན་ན་ཡོང་གི་མ་རེད་པ། རེད་ཡོད་རེད། ང་ཚོ་ཐད་གཏོང་ནང་ནང་མི་ཚོ་ཁོ་རང་འདི་དབང་པོ་སྐྱོན་ཅན་ཅིག་རེད་ལ། ལོ། ད་དེ་ནས་དབུ་ཁྲིད་ཀྱིས་གསུང་ཡ་ལ་ཡ། ཁྱེད་རང་གིས་འཚམས་འདྲི་སེམས་པ་མ་སྐྱིད་པའི་སྐབས་ལ་ཡ། མིའི་མགོ་ལ་ཡ་རྡོ་གཞུས་འདྲ་མ་འདྲ་བྱེད་ཀྱི་གསུང་གི། དེ་འདྲས་ཁྱོན་ནས་མ་གནང་ཨ། མཁྱེན་སོང་ངས། ངའི་སེམས་ནང་ལ་ཡ་ཁྱེད་རང་དཔེ་དེ་བག་ཆགས་ཡག་པོ་ཞེ་པོ་ཡོད་ད། མཁྱེན་སོང་ངས་ལ། ཡིན་གཅིག་མིན་གཅིག་ཡག་པོ་གནང་ཨ། ཨ་ནི་རྒན་ལགས་ཀྱི་དུ་བ་ལ་ཏིག་ཙི་བྱུང་སོང་ན་ ངས་ཁྱེད་རང་ལ་ཡང་བརྙན་པར་དེ་འདྲའི་ཧུང་པ་བསྐུར་ཡོང་གོ་ངོ་། ཡོང་པ་འདུག་གས། ཡོང་པ་འདུག་གས། ཨ་ཡ་ཨ་ནི་ང་གཉིས་ཁ་དན་ཚིག་གནས་ཡིན་ད། རྒན་ལགས་ཁོ་རང་ཚོ་ཁྱེད་རང་ཕ་གིའི་ལས་ཀ་སྤྲད། ཕ་གིའི་བསྡད་ས་དང་དེ་ཚོ་ཚང་མ་བྱས་འདུག་ག་ཨ་ནི་ཁྱེད་རང་ཕ་གིའི་ཡིན་གཅིག་མིན་གཅིག་དེ་ཚོ་ལ་ཡ་ཅིག་ཡག་པོ་ཡིན་བསམ་བྱས་སོ་སོ་མ་ཁ་ལ་ཉན་པོ་བྱས་བསྡད་དགོས་རེད་ད། མཁྱེན་སོང་ངས། ལགས་སེ་རྒན་ལགས། ཨ་ཡ་ང་གཉིས་ཁ་དན་ཚིག་ལ་གནས་པ་ཡིན་ད། ལགས་སེ་རྒན་ལགས། ཨ་ནི་ཉི་མ་ཁ་ཤས་ཕྱིན་རྗེས་ཁྱེད་རང་གིས་རྒན་ལགས་ང་ད་རིང་ཁ་སང་རྙོག་དྲ་དེ་དེ་འདྲའི་ཅིག་བཤད་མེད། ང་ཡག་པོ་བྱས་བསྡད་ཡོད་ཟེར། གལ་སྲིད་དངོས་གནས་ཀྱི་དེ་འདྲ་ཡིན་ན་ང་འཕྲིན་ཕྲན་ཡོད་རེད་པ། འཕྲིན་ཕྲན་སྒང་ལ་སྐད་ཆ་ཤོད་ཤོག་ཨ། ལགས་སེ་རྒན་ལགས། ངས་ཁྱེད་རང་ལ་ཧུང་པའོ་བཏང་ཡོང་གོ་མཁྱེན་སོང་ངས། ཡོང་པ་འདུག་གས་ལ། ལགས་སོ། ད་བྱས། སྐད་ཅིག་རེད་ཡོད་ཀྱང་། ང་གི་ཤི་བ་ཡོད་ད། ང་ལས་དེ་ད་ཅི་ནས་ཡག་པོ་ཡོང་མ་བྱུང་ད། ལས་དཀའ་ལས་ཁག་པོ་ཅི་ནས་ང་ལས་ཡོད། ད་དཀའ་ལས་ཁག་པོ་ཟེར། དཀའ་ལས་ཁག་པོ་ཚང་མ་ལོ་ལ་ཡོད་རེད་ད། མཁྱེན་སོང་ངས། དཀའ་ལས་ཁག་པོ་དེ་སྤྱི་ཚོགས་ཁག་འགྲོ་ཡ་དཀའ་ལས་ཁག་པོ་འདུག་ལ་མ་རེད། དཀའ་ལས་ཁག་པོ་འདུག་ལ་ཨ་ནི་ཙམ་དུ་ལམ་ད་འདི་ཚོ་ནང་ཆ་བཞག་ནས་ང་གཅིག་པོ་རེད་ལ་དུ་བ་ཨ་མའི་ཡ་སི་མ་ཅིབ་ཅན་ད་དུང་དུ་དུ་འདི་དུ་འདི་གི་དུ་བ་ཨ་ལེ་ངའི་ཕ་ཤོ་ཅོ་ཁོང་ཚོ་སུ་འདི་བྱས་ངའི་ཕ་ཤོ་ལེགས་སེ་བ་ད་ད་ཇ་ངའི་དུ་ནང་དུ་སྡོད་ཡ་མི་ང་བྱས་ཁོང་ཚོ་ལེགས་འདི་སེ་བ་འདུག་ལ་ང་བས་ང་རྗེས་འདྲ་ཧུར་ཐག་ཧུར་ཐག་བ་ལ་ཇ་ག་ཅིག་ཡོད་དེ་ད་ཁོ་ཚོ་ང་བས་མ་བྱས་པའི་མ་བྱས་པའི་ཁ་ཙམ་པའི་འོང་འདྲ་ཇ་ག་ཤོག་གི་ཡོད་ལ། ད་ལས་ཀའི་ཁ་ལ་ནས་ད་ད་ག་གང་ལས་གང་ཞིག་བྱས་པའི་ནས་ཡང་ད་སེམས་ཡག་པོ་བྱས་གནས་ཀྱི་ལས་ཡང་ད་ང་སེམས་མ་སྐྱིད་པའི་སེམས་བྱས་དེ་འདྲའི་བྱས་པ་ཤོག་གི་མི་འདུག་ཤིང་ང་སེམས་ནང་ནས་འདི་འདྲ་བྱས་ཐམ་གང་ཞིག་མེད་ཡོད། བྱས་ཙང་ངས་ལས་ག་རེ་རང་ལ་ཡ་དགའ་པོ་ཞེ་པོ་ཡོད། རང་སྤུ་གུ་ཡག་པོ་ཞིག་མཐོང་གི་ཡོད། ང་ཚོ་ཐད་གཏོང་ནང་གི་ནང་མི་དེ་ཚོ་ལས་རང་ལ་ཡ་དགའ་པོ་ཞེ་པོ་བྱེད་ཀྱི་རེད། སྤུ་གུ་དེ་དབང་པོ་སྐྱོན་ཅན་ཡིན་ནའི་ལས་ང་རང་སོ་སོ་གི་ལག་པ་གཉིས་བརྟེན་བྱས་འཚོ་བ་སྐྱེལ་བྱས་ཡག་པོ་ཞེ་པོ་འདུག་ཟེར་བ་རེད། ང་ཚོ་吉祥如意ཟེར་འདུག་དེ་དབང་པོ་སྐྱོན་ཅན་རེད་ལ། ར་སི་པ་དེ་འདྲ་མ་རེད་ལ། འོང་བ་ད་མ་གཞི་ཁྱེད་རང་ཚོ་ཧ་གོ་མ་རེད། བྱས་ཙང་རྒན་ལགས་ཀྱིས་རང་ཡག་པོ་ཞེ་པོ་མཐོང་གི་ཡོད། ད་ངས་ཁྱེད་རང་ཞེ་པོ་བརྩི་གི་ཡོད། ཁ་སང་ངས་ཁྱེད་རང་ཡར་ཁྲིད་བྱས་འཚམས་འདྲི་ཅིག་ཞུས་བྱེད་དགོས་བསམ་སྟེ་ཨ་ནི་ཡང་ཁོང་ཚོས་འདུག་སེ་ལབ་ཙང་བྱུང་མ་སོང་། ད་དེ་ནས་ད་མ་འོངས་པའི་དུས་ཚོད་ནང་ལ་ཡ་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཅིག་ཁ་ལ་ཉན་པོ་དང་ཡག་པོ་གནང་ཨ། ཨ་ནི་ངས་ཤ་ད་ཤོག་ལ་ཡ་ཁྱེད་རང་ལ་ཧུང་པའོ་བསྐུར་ཡོང་ཆོག་མཁྱེན་སོང་ངས། ང་གཉིས་ཁ་དན་ཚིག་ལ་གནས་པ་ཡིན་ད། དེ་ལག་པ་ང་བྱ་ད་དེ་མགྱོགས་པོ་བྱེད། མགྱོགས་པོ་བྱེད། ཅ་ལག་པ་ཁ་པར་བྱ་ད་དེ་མགྱོགས་པོ་ཤོག་དེ་ནས་མི་སུ་གཅིག་གིས་རང་ལ་ཡ་སོ་སོ་གི་ཕ་མ་ནང་བཞིན་གྱི་བྱམས་སྐྱོང་དང་བསམ་ཤེས་སུ་ཡང་བྱེད་ཀྱི་མ་རེད། བྱས་ཙང་རེ་བ་ཞེ་དྲག་རྒྱག་དགོས་མ་རེད། གཙོ་བོ་དེ་རང་གི་ལས་ཀ་འཇོན་པ་དེ་བྱེད། ཁ་ལ་ཉན་ཙམ་བྱེད། སེམས་པ་ཆུང་ཙམ་བྱེད། དམའ་ས་ཟིན་ན། མཁྱེན་སོང་ངས། མཁྱེན་སོང་ངས། ང་སེམས་དང་གཅིག་པ་ཡིན་ཀྱང་ང་ཡི་སེམས་ཆུང་ཆུང་ཞིག་ལ་ཡོང་ནས་སེམས་ཆུང་ཆུང་ལ་བྱེད་ཀྱི་ན་དང་པོ་དེ་ལས་ཀ་ཡོང་དུས་ནས་དང་དང་པོ་དེ་ལས་དེ་མ་རེད་ཀྱི་ན་ཞེས་ཡོད་སོང་རེད། ང་ཡི་ཅིག་གི་ལ་འདི་དང་དེ་མི་དང་དུ་ཡག་པོ་ཞིག་ན་ཆུ་ཡོད་ང་། ཨོ་འདི་རང་གི་དུས་རྒྱུན་ཡག་པོ་བྱས་བསྡད་པའི་གི་མཇུག་འབྲས་རེད་ད། རང་གིས་སོ་སོ་ཁ་ལ་ཉན་པོ་བྱས་ཡག་པོ་བྱས་བསྡད་དེ་དུས་མི་ཡིས་རང་ལ་ཡག་པོ་བྱེད་ཀྱི་འདུག་བ། བྱས་ཙང་དེ་མུ་མཐུད་རྒྱུན་འཁྱོངས་བྱེད་ཨ། མཁྱེན་སོང་ངས། ཨ་ནི་ངས་ཤ་ད་ཞོར་ལ་ཡ་རང་ལ་ཧུང་པའོ་བསྐུར་ཡོང་གོ་ཨོ། ཡོང་པ་འདུག་གས། ཡོང་ཨ་ཡ། ད་དོ་དགོང་ང་གཉིས་ང་ཚོ་ཐད་གཏོང་ནང་གི་ནང་མི་མི་7000་ལྷག་ཙམ་ཅིག་གིས་ཁྲིད་དེ་ཡ་འདུག་སེ་ལག་པ་བཅག་བྱས་ང་གཉིས་ཁ་དན་ཚིག་ལ་གནས་པ་ཡིན་ད། ཨོ་ཡ་ཨོ་ཡ། སྤྱི་ཚོགས་ནང་ལས་ཀ་བྱེད་པ་ཞིག་ནས་ལས་ཀ་བྱེད་ཡག་པོ་ད་ཡག་པོ་ཐུབ་ཀྱི་ཡོད་ཡིན་ན་ང་རང་ད་མི་གཅིག་སོ་སོ་གཅིག་འཇོག་པ་སོང་ན་ཁོ་ཚོ་སྤྱི་ཚོགས་ཀྱང་འགྲོ་བ་ལས་དཀའ་ལས་ཁག་པོ་ཞིག་མ་འདུག་ལ། ད་ཡིན་ན་འདུག་བྱས་ནས་ཡག་པོ་འདུག་ལ། འདུག་མ་བྱས་ནས་ད་སོ་སོ་མི་གཅིག་འཇོག་པ་བོ་ན་ཡོང་བ་བོ་ན་མི་ཅིག་ལས་ཀ་ཞིག་བསྟན་ཡ་ཡོད་ནས་ལ་སོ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 ་གུ་ལོག་གོ་ཚོ་སོ་སོ་ད་ཏོག་ས་སུ་ད་བྱེད་པ་བོ་ན་མི་ནས་ར་ཡིན་ནའི་ཡང་ད་སོ་སོ་འཚོ་བའི་ཁུར་པོ་དང་བཅས་འཚོ་བའི་ལ་དཔག་པའི་ལས་ཀ་ཅིག་སོ་སོ་ཡག་པོ་ན། མི་ལས་ལས་ཧ་ལམ་སོ་ལས་མི་ལས་མི་ལས་ཏིང་མང་བ་སོ་སོས་འཚོལ་དགོས་ན་མེད། ལགས་སེ། ཨ་ནི་ད་མུ་མཐུད་ཤུགས་རྒྱབ་ཨ། མཁྱེན་སོང་ངས། འཚོ་བའི་ནང་ལ་ཡར་འགྲོ་བསྡད་དུས་ཙམ་པ་དཀའ་སྡུག་དང་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་རེད། ཡིན་ནའི་ལས་ང་ཚོ་ཕོ་ཁྱོ་ག་རེད་པ། ཡིན་གཅིག་མིན་གཅིག་མདུན་ལ་འགྲོ་དགོས་རེད་ད་མཁྱེན་སོང་ངས། ད་ཆེ། ད་ཆེ། བུ་དེ་ང་ཚོ་དབང་པོ་སྐྱོན་ཅན་ཅིག་རེད། བྱས་ཙང་ཁོ་རང་གི་སེམས་ནང་ལ་ཡ་ད། ང་ཚོ་གཞན་དང་མ་འདྲ་བའི་གི་དམིགས་བསལ་གྱི་སེམས་ནང་གི་མ་བདེ་བ་མང་པོ་ཅིག་བཤད་ཡ་ཡོད་རེད། འདི་ང་ཚོ་ཐད་གཏོང་ཁང་ལ་ཡ་བཤད་ག་ཡོང་དུས། ཨ་ནི་ནང་མི་ཚང་མ་ལོག་གི་རེ་བ་ལ་ཡ་བསམ་ཤེས་གནང་རོགས་གནང་། ངང་རྒྱུད་གནང་རོགས་གནང་། ད་བྱས་ན་འདི་ང་ཚོའི་གི་རང་ཉིད་སོ་སོ་གི་ཡོན་ཏན་དང་། རང་ཉིད་སོ་སོ་གི་རིན་ཐང་རེད་ལ་མཁྱེན་སོང་ངས། དེ་ནས་ད་ལྟ་དེ་ཡ་དབང་པོ་སྐྱོན་ཅན་གཅིག་ཅིག་འདུག་ངས་དེ་ཡ་ཅིག་འཐེན། ཁྱེད་རང་ཚོ་ཕེབས་ཤོག་ཨ། ཕེབས་ཤོག་是的，老师噻，那说他这些吉祥如意啊，你等级这么高，我知道，我知道你不是那种，就是不尊重那种，不是你，ངས་ད་ལྟ་ལབ་བྱུང་ཨ། ཁྱེད་རང་ཕལ་ཆེར་ད་ལྟ་སླེབས་པ་སོང་ཙང་ཕལ་ཆེར་ཧ་གོ་གི་ཡོད་ཀྱི་མ་རེད། 我的老婆爱上你了噻。他的心， ད་ངས་གོ་མ་བྱུང་ཨ། ག་གེ་གོ་མ་བྱུང་། ག་གེ་ཅིག་མཐོང་མ་བྱུང་། ག་གེ་ཅིག་གོ་མ་བྱུང་། སྐུ་ཁམས་བཟང་། ཨོ། ག་ལ་སྐུ་ཁམས་བཟང་། ཨ་ལེ་ཨོ་སྐུ་ཁམས་བཟང་། ལགས་སོ། ཁྱེད་རང་དེང་སང་ག་རེ་འདུག་སྣང་དག་མེད་ལ་ག་ལ། ལགས་སོ་ལགས་སོ་ལགས་སོ། སྐྱིད་པོ་བྱས། ད་མ་ཨོ་དེ་གནས་ཚུལ་རེ་ཐོར་མ་བཞག་ཤག་གཙོ་བོ་དེ་གནས་ཚུལ་མ་འཇགས་ཡག་གི་རྐྱེན་དེ་ག་ནས་ཡོང་གི་རེད་ཟེར་ན། རང་ཉིད་ཀྱི་སེམས་དེ་བཞག་ཙང་རང་བཞིན་གྱིས་གཞན་པས་འཇོམས་འགྲོ་གི་རེད། ཡག་པོ་བྱུང་བ་རེད། ཡག་པོ་བྱུང་བ་རེད། ཐུགས་རྗེ་གནང་། ཨ་ནི། ད་ལྟ་ཅ་ལག་སྐྱེལ་ག་རེད་ལ་ལ། ལགས་སོ་ལགས་སོ། ད་འགྲིག་གི་འདུག་ད་ང་སང་ཉིན་གནངས་ཉིན་བྱས་ཉི་མ་གཉིས་གསུམ་ཅིག་ནས་ཨ་ནི་ཕར་ཕྱི་ལོགས་ལ་ཕར་ལོག་འགྲོ་ཉིན་ཨ་ནི། ད་ཕལ་ཆེར་ཐུག་ཡག་རག་གི་མ་རེད། ཨ་ནི་གཞུག་ཏུ་ལ་རོགས་པ་དགོས་ཡག་འདུག་ན་ང་ལབ་རོགས་གནང་། ང་རེད་དོ་ལ་ཅིག་སྒོར་མོ་500་1000་ལས་མེད་ནས་ལས། འདི་བྱས་ཡོང་གི་ཡིན། ད་བྱས་ན། བཟོ་དེ་ཕ་མ། ཁ་སང་ངེད་ཀྱི་粉丝见面会ག་འདི་ཡ། སྐུ་ཞབས་ལ་ང་ཁ་བཏགས་སེར་པོ་གཡོག་མཁན་ཅིག་ཁྱེད་རང་ཚོ་མཐོང་སོང་ངས། འུ་ཐེ་ག་འདི་ཡ། ཁོ་རང་རྐང་པ་འདི་ག་ཙི་ཙི་ཡོད་མ་རེད་ལ། ཁྱེད་རང་ཚོ་མཐོང་བྱུང་ངས་ལ། དེ་ཁོ་རང་རེད་ལ། དབང་པོ་སྐྱོན་ཅན་ཅིག་རེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་ཚོ་ཚང་མ་ལོ་ངེད་ཀྱི་རྒྱབ་ལོགས་ཀྱི་ད། ང་རྒྱབ་སྐྱོར་གནང་མཁན་དང་ཡིད་ཆེས་བྱེད་མཁན་གྱི། དཔའ་རྟུལ་ཡོད་ན་མེད་ན་དེ་ཚོ་རེད་ད། ཁྱེད་རང་ཚོ་མཐོང་བྱུང་ངས་ལ། ངེད་ཀྱི་粉丝见面会གི་དེའི་སྐབས་ནས་ཁྱེད་རང་ཚོ་བརྙན་ཐུང་དང་ཡང་མིན་ན་ས་ཡུལ་དངོས་ནས་མཐོང་བྱུང་ངས། ང་གཞས་བཏང་དུས་ཙམ་པ། ང་ཁ་བཏགས་སེར་པོ་གཡོག་མཁན་ཅིག་བྱུང་སོང་ངས། འདི་ག་ཙི་ཅིག་རྐང་པ་འདི་ག་ཙི་ཅིག་མི་འདུག་བ། ལག་རྟེན་ཅིག་འཁྱེར་བྱས། འོ་འདི་ཁོ་རང་རེད་ད། ང་ཚོ་འདིའི་ནང་ལ་ཡ། ཅིག་དྲག་ཞན་གྱི་དབྱེ་བ་དང་མཐོ་དམན་གྱི་དབྱེ་བ་རྐང་གཅིག་མེད་ད། མཁྱེན་སོང་ངས། ངའི་རྒྱབ་ལ་ཡོད་བསྡད་པའི་གི་འདིའི་ནང་ལ་ཡ་མང་ཆེ་བ་མང་ཚོགས་ཡིན། འདིའི་ནང་ལ་ཡ་ཚང་མ་ལོ། ཆ་ཆ་རྐྱང་ཡིན། སུ་གཅིག་ལ་ཡ་ངེད་ཀྱི་ལྟ་སྟངས་ཡང་ན་སྐད་ཆ་བཤད་སྟངས་རྣམ་འགྱུར་ཆ་ཆ་རྐྱང་ཡིན། དེ་བས་ཀྱང་ངས་ཁོ་རང་ཚོ་ལ་ཡ་དེ་བས་ཀྱང་ཅིག་བརྩི་བཀུར་དང་གུས་ཞབས་བྱེད་ཀྱི་ཡོད། བྱས་ཙང་ངས་ཁྱེད་རང་ལ་ཞུ་ཡ་ད་ག་རང་ཡིན། ད་ད་ལྟ་ཁྱེད་རང་དེ་འདྲས་ཆགས་ཡོད་ན་ཡག་པོ་ཞེ་པོ་བྱུང་བ་རེད། ཨ་ནི་མ་འོངས་པའི་དུས་ཚོད་ནང་ལ་ཡ་ཅིག་ཁ་པར་གྱི་ཐོག་ནས་ང་ཚོ་འཕྲིན་ཕྲན་ཡོད་རེད། ཅིག་དཀའ་སྡུག་དཀའ་ངལ་ག་རེ་བྱུང་ནས་ང་ལ་འབྲེལ་བ་གནང་རོགས་གནང་ཨང་བ། ལགས་སོ་ལགས་སོ་ལགས། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཚང་མ་ལོ་ཡག་ཐོག་ཡག་རྩེ་ཡིན་ད། ལགས་སོ་ལགས་སོ་ལགས། ད་ད་ལྟ་དེ་དགོན་པའི་སྐུ་འདྲ་དུ་རུ་མ་སྐྱེལ་ག་རེད། ལགས། དེ་ནང་རྦད་དེ་གསལ་པོ་ཞེ་པོ་དེ་འདྲ་ཞིག་ད་བཤད་མ་གནང་མཁྱེན་སོང་ངས། ལགས་སོ་ལགས། ད་ཁྱེད་རང་གི་ད་ལྟའི་གནས་ཚུལ་དེ་ཚོ་མར་དེ་དེ་བྱས་བྱས། ཅིག་ཚང་མ་མར་ཅིག་ལྷིང་པོར་ཆགས་ཡོད་ན་ད་འགྲིག་གི་རེད། ད་ཁྱེད་རང་སེམས་པ་རྩེ་གཅིག་གིས་ཆོས་ལ་ཡ་སྒྲུབ་གནང་ན་འགྲིག་གི་རེད། མཁྱེན་སོང་ངས། གཞན་པའི་གི་ཅིག་གི་ཞེ་པོ་གི་བསམ་བློ་སྦུ་ཚུགས་དོག་པོ་གནང་དགོས་མ་རེད། ལགས་སོ་ལགས་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། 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 ལགས་སོ་ལགས། ཐུགས་རྗེ་ཆེ། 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 ང་ཚོ་ནང་མི་རྙིང་པ་དེ་ཚོ་འདི་ནང་ལ་ཡ་ཡོང་བྱས་སྐད་ཆ་བཤད་བྱས་ན་འགྲིག་གི་རེད་ད། མཁྱེན་སོང་ངས། ང་ཁྱིམ་བདག་ཙམ་ཅིག་རེད། ཐད་གཏོང་འདི་ང་རང་ཚོ་མཉམ་དུ་རེད་ད། མཁྱེན་སོང་ངས། ངས་ཁྱེད་རང་ཚོ་དུས་རྒྱུན་ནས་ཞུ་གི་ཡོད་པ། གཅིག་ནས་ཁྱེད་རང་ཚོ་ང་ཡར་བསླངས་ཡོང་བར་ངས་ཁྱེད་རང་ཚོ་རྐུབ་བཀྱག་སྟེར་གི་མ་རེད། གཉིས་པ་འདི་ཁྱེད་རང་ཚོ་མེད་ན་ང་འདི་ནང་ལ་ག་རེ་ཡིན། ལྐུགས་པ་གྱང་ཁ་བྱས་བསྡད་དགོས་རེད་པས། མཁྱེན་སོང་ངས། མཁྱེན་སོང་ངས་ལ། 好，下一个ཡོང་རོགས་གྱིས། 所有的朋友们看一下，老师现在的粉丝是多少？ རྒན་ལགས་ཀྱི་ད་ལྟའི་粉丝ག་ཚོད་འདུག་ཅིག་གཟིགས་གནང་དང་། མགྱོགས་པོ་བྱེད། U盘特别好听，谢谢。我都是奖金归选决定这连呀连给啊。现在有9万9了吗？还是10万？所有的朋友们，9万9。好，所有的朋友们 ད་ཕལ་ཆེར་འདི་སླེབས་བསྡད་ཡོད་རེད། 99400་ཅིག་སླེབས་བསྡད་ཡོད་རེད། ད་关注་རྒྱབ་མེད་རྒྱུ་ཚང་མས་关注་རྒྱབ་རོགས་གནང་། མི་300་400་ཅིག་གིས། 关注 རྒྱབ་མེད་རྒྱུ 关注 རྒྱབ་རོགས་གནང་། ད་ལྟ་11 དང་སྐར་མ་24 རེད་ཤག་ད་དུང་སྐར་མ་40 ལྷག་ཙམ་འདུག་ཚང་མས་དོ་དགོང་དག་རྒན་ལགས་ཀྱི་粉丝 འདི་10000 ལ་སླེབས་པ་ཅིག་གནང་རོགས་གནང་། བཀའ་དྲིན་ཆེ། 关注 ཅིག་རྒྱབ་རོགས་གནང་། 所有的朋友们 关注 རྒྱབ་ཆོག་མགྱོགས་པོ་ཅིག 关注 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 ཚོ་ཅིག 关注 ཚོ་ཅིག 老师，我的老婆喜欢你，天天看你的直播噻，你不要吃醋啊，她看的是正能量。 མཁྱེན་སོང་ངས། 我爱上你了怎么办？爱吧，爱吧，爱是自由的啊。 所有的朋友们 སྐུ་མཁྱེན་ཚང་མས 关注 རྒྱབ་རོགས་གནང་། མགྱོགས་པོ་ཅིག 关注 རྒྱབ་རོགས་གནང་། 所有的朋友们 关注 རྒྱབ་རོགས་གྱིས། 关注 རྒྱབ་རོགས་གནང་། དོ་དགོང་དག་粉丝 10000 ལ་ཅིག་སྐྱེལ་རོགས་གནང་། ཐུགས་རྗེ་ཆེ། 粉丝 10000 ལ་ཅིག་སྐྱེལ་རོགས་གནང་། 10000 ལ་སླེབས་སོང་ན་ཨ་ནི་ང་རང་གཅིག་པོ་དེ་ནས་མར་བབས་བྱས་དེ་བར་སྐོར་ཤང་བར་སྐོར་ཅིག་གི་འཁྲིས་ད་ག་ཡོད་དེ་ས། དེ་ནས་མར་ང་རང་སི་སི་སི་ལ་ཤོར་འགྲོ་གི་ཡིན་གཅིག་པོ། 老师，我U盘买了两个啥，我不会用，怎么用啥？ ད་དེ་ག་འདྲ་ཟེར་བ་རེད་ང་། འདི་ཨ་ཉིང་རེད་པས། ང་སི་སི་སྒང་ལ་འབྲེལ་བ་གནང་དང་། ང་སི་སི་སྒང་ལ། 纳兰老师，我是你的铁粉丝啥， བཀའ་དྲིན་ཆེ། 谢谢。 所有的朋友们 དོ་དགོང་དགོང་དག་སྐུ་མཁྱེན་粉丝 10000 ལ་སྐྱེལ་གནང་དང་། ཨ་ནི་དོ་དུས་下播 བྱས་སོང་ན་ང་རང་གཅིག་པོ་སི་སི་སི་ལོས་ག་འགྲོ་གི་ཡིན། རྟེན་འབྲེལ་བྱེད་ག་བར་སྐོར་ཅིག་ལ་ཡ། 我过来找你啥？可以，哎，下播了可以去啊，可以去。但是粉丝 10000 སྐྱེལ་གནང་དང་སྐུ་མཁྱེན། ཨ་ལི་粉丝 10000 སྐྱེལ་གནང་དང་། 所有的朋友们 མགྱོགས་པོ་བྱེད། མགྱོགས་པོ་བྱེད། 所有的朋友们 粉丝 10000 སྐྱེལ་གནང་དང་། 老师，你有几个老婆啥？ ད་མ་ལ་ཡང་གུས་ཞབས་མེད་པའི་བཟོ་ཆགས་འགྲོ་འདུག་ཧ་ཧ། དེའི་གཞུག་ལ་ཡང་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ཨང་ཀི་དང་པོ་རྒྱབ་རོགས་གནང་། 我去八国街啊，八国街那里，去黑皮黑皮，那粉丝 10000 མ་སླེབས་ན་འགྲིག་གི་མེད། 都可以来，都可以来啊，你们私我就行，私我。好，谢谢，我们下一个来啊。 粉丝 10000 ལ་ཅིག་སྐྱེལ་རོགས་གནང་སྐུ་མཁྱེན། ཨོ། 对，我在酒店啊，ལས་སྐུ་ཁམས་བཟང་། རྒན་ལགས་ཁམས་བཟང་། 我也每天看，都看老师的直播，我老公有点吃醋了啥？གང་ཡང་མ་རེད། 正能量 གི་དེ་ལྟ་གི་ཡོད་ལབ་ད། ང་ཡར་རྒྱས་གཏང་གི་ཡོད་ལབ་ད། བསམ་པའི་དཔལ་ཡོན། ཁྱེད་རང་གནས་ཚུལ་གསུངས་གནང་དང་། ད་ཅི་ད་ག་སོ། དེ་སྔོན་ལ་ད་ཅི་གཅེན་པོ་དང་མག་པ་འཁྲུག་རྩོད་ད་ལྟ་ཅི་ཤོར་སོང་སྟེ། དེ་ནས་མག་པ་མག་པ་རེད། ནང་ལ་ལོ་ཁ་སོ་ད་ཅི་ད་མག་པ་རང་ནས་ཁ་སོ་སི་རེ་སི་མི་དེ་ཡིན་ལ། འཆམ་པོ་ར་ཅི་ཡོད། ད་ནང་མི་ད་ཁོང་ཚོ་ཕར་ལ་རྒན་ད་ཅི་ནོ་དེ། ད་གཉིས་བར་ལ་བི་ས་གསུམ་ཙམ་བྱས་ཏེ། དེ་ཁག་ཆེ་བོ་ཡིན་འགྲོ་ཧ་སི་ཁོ་མིན་དེ་ལ། ཁྱེད་རང་གི་གཅེན་པོ་ཟེར་དགོས་རེད་པས། ཅོ་ཅོ་ཟེར་དགོས་རེད་པས། ཁྱེད་རང་དང་ཁྱེད་རང་གི་ཅོ་ཅོ་གཉིས་ཆ་ནང་བསྡད་བསྡད་དགོས་རེད་པས། ཁྱེད་རང་ལ་ཡང་མག་པ་ལེན་པ་རེད་པས། ད་ཅི་ནང་ལ་མག་པ་ལ་ཅོ་ཅོ་ལུང་པ་གཞན་པ་དེ། དེ་ནས། དེ་ཐེངས་མ་གཅིག་ནང་ལ་ཁོ་གཉིས་མ་འཆམ་པ་ག་ཚོད་རེད། ནང་ལ་ལབ་དུས་གཅིག་ལ་ཕྲུ་གུའི་དོན་དག་ལ། ཨ་ཧ། དཔེར་ན་ཆ་བཞག་ན། མག་པའི་ཕྲུ་གུ་ད་ཐུག་མ་ཅིག་སི་ལེན་པའི་སུ་འདྲ་བྱས་ཏེ་གཅེན་པོའི་རྒྱབ་རྩ་བྱས། རྒྱབ་རེད་ཟེར། གཅེན་པོས་སུའི་རྒྱབ་རྩ་བྱས་པ་རེད། ཨོ་ལེ། ཕྲུ་གུའི། ཕྲུ་གུའི་རྒྱབ་རྩ་བྱས་པ། ལོ། དེ་ནས། དེ་ཁོ་གཉིས་འཛིང་རེས་ཐུག་དེ་ནས་མག་པ་ཧ་ནང་ལ་ལོག་མག་པ་ནང་ལ། ད་གང་ཟེར་བ་ཚུར་ཡོང་མེད་ཟེར་ད། ནང་མི་དེ་འཆམ་པོ་སི་མོ། ད་ཅི་རང་ད་མག་པ་འཆམ་པོ་གང་ཟེར་རེ་མེད། ཕན་ཚུན་གཉིས་ཀ་མཐུན་པོ་ར་ཅིག་བྱས། ཡོད་དེ་ད་སྐད་ཆ་གོ་མེད་ཧ་སི་གོ་མེད་དེ། ཁྱེད་རང་གི་དེའི་ག་རེ་ཟ། ཁྱེད་རང་གི་བཟའ་ཟླ་དང་ཁྱེད་རང་གི་ཅོ་ལ་འདུག་སེ་ཐུག་དུས་ཅིག་རྩོད་པ་ཐུག་ཡ་དང་འཛིང་རེས་ཐུག་པ་དེའི་རྗེས་ལ་ཁྱེད་རང་གིས་ག་རེ་གནང་པ། ངེད་ཀྱིས་གང་ད་ནང་མི་ཁོང་ཚོ་ལ་འཁང་ར་ད་ལྟ་ཅི་བྱ་བ་མ་ཤེས་ཤེས་གང་ད་ཁག་ཆེ་བོ་ཡིན་འགྲོ་སོང་། དེ་ནས་ད་ལྟ་ཁྱེད་རང་དང་ཅོ་ལ་ག་འདྲ་བྱེད་དོ་རེད། ང་གཉིས་འཆམ་པོ་ཡོད། ད་གང་ཟེར་བ། ད་ལྟ་ཁྱེད་གཉིས་འབྲེལ་བ་ཡོད་རེད་ག་རེ། འབྲེལ་བ་ཡོད། ཨ་ནི་ད་ག་རེ་བྱུང་གི་མི་འདུག་ད། ད་ཅི་ནང་ཟིན་མཉམ་པོ་ལ། ནང་ཟིན་བསྡད་ཡོད་རེད་པ། མག་པ་ལེན་བསྡད་ཡོད་རེད་པ། ཨོ། དེ་ནི། དེ་མག་པ་མག་པ་རེད་ནང་ལ་ཕར་ལོག་པོ། ཁོ་རང་ད་ལྟ་ལོག་ཕྱིན་པ་རེད་པས། ཨོ། ག་རེ་ཟེར་གི་འདུག་ཁོ་རང་གིས། ཚུར་ཡོང་མེད། ད་ཅི་ཕར་ཕྱིན་ན་མ་ཤེས། ཁོ་རང་ཚུར་ཡོང་མེད། དེ་ནས། དེ་ནས་ཁིག་བྱེད་དགོས་ཡིན་འདྲ་བསམ་གྱི་ནང་ལ་ཕ་མ་ཁོ་ཚོ་བཞག་ཡས་མ་འདུག་བྱས་ན་ཁྱེད་རང་གི་ཅོ་ལགས། ཚུར་ནང་ལ་ཡོང་མེད། ད། མ་རེད། ཁྱེད་རང་གི་ཅོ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 ། ཅོ་ཅོ་ནང་ན་བསྡད་མོ། བྱས་ཙང་། མ་སོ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 འི་འཚོ་བ་རྒྱག་ལ་ཕྱིན་ཡོང་། བྱས་ཙང་། ད་ག་འདྲ་མའོ་ཏན་གཅིག་བྱུང་བའི་གཞུག་གུ་ལ་ཡོང་མེད་ཚུར་ནང་ལ། ཁ་ཆེ་གོ་ཡིན་འགྲོ་བསམ་ཧ་གོ་མི་འདུག་ད་དེ་གཙོ་བོ་དེ་མིའི་གི་བསམ་བློ་བཏང་ཕྱོགས་གང་འགྲོ་གི་རེད་ལ། ལ་ལ། ཁྱེད་རང་གི་ཅོ་ལགས་ནི། རྩོད་པ་རྒྱབ་ས་རྒྱབ་རེད། འཛིང་རེས་གཏུག་ས་གཏུག་རེད། ད་ད་ལྟ་སོ་སོ་སོ་གནས་ལོག་བྱས་འཚོ་བ་སྐྱེལ་ག་ཕྱིན་པ་རེད་པ། ད་རྙོག་དྲ་དེ་ག་བ་ལྷག་བསྡད་རེད། ཁྱེད་ཚོའི་ནང་ལྷག་བསྡད་ཡོད་རེད། ད་ད་དུང་བསྡད་བསྡད་ཡོད་རེད། བྱས་ཙང་རང་གིས་ཤར་ལ་ག་གི་རེད། ནུབ་ལ་ག་གི་རེད། རང་གིས་ཅིག་ཧ་གོ་གི་མི་འདུག་གས། ལོ་ག་ཚོད་ཡིན་པ། ལོ་30། བྱས་ཙང་། ལོ་30་ལ་སླེབས་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད་ད། མཁྱེན་སོང་ངས། གནས་ཚུལ་བྱ་བ་ག་རེ་གང་ལ་ག་རེ་བྱེད་དགོས་པ། སྐད་ཆ་ག་རེ་བཤད་དགོས་པ། ག་རེ་བཤད་རྒྱུ་མེད་པ། དེ་ཚོ་རང་ལ་ཡ་ད་ལྟ་ཧ་གོ་གི་མི་འདུག་རང་གིས། ལྷག་པར་དུ་གནས་ཚུལ་དེ་ཚོ་ལྷག་བསྡད་པའི་སྐབས་ལ་ཡང་རང་གིས་གལ་ཆེ་མ་བྱས་ཙང་། ད་རང་གི་ཅོ་ཡིན་ནའི་ལས་རེ་བ་བརླག་འགྲོ་གི་ཡོད་རེད་ད། དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན། ཁྱེད་རང་གི་ཅོ་ལགས་དུས་རྒྱུན་གཤིས་ཀ་ག་འདྲས་ཅིག་ཡོད་རེད། ཁྱེད་རང་ཁྱོ་ག་གཤིས་ཀ་རྩུབ་པོ་ཅིག་རྩུབ་པོ་ཟེར་བ་གང་ཟེར་བ་ངོ་ནག་པོ་ཅིག་ད་ཕ་སྐད་ཆ་ནོར་ནོར་མི་ཤོད་གཤིས་ཀ་ཅིག་ཁྱེད་གཉིས་ངོ་ཤེས་བྱས་ག་ཚོད་ཕྱིན་པ་རེད། མཉམ་པོ་བསྡད་བྱས། ལོ་11། ལོ་11་ནང་ལ་ཡ་མི་འདི་ལ་ཡ་ག་འདྲས་བྱས་ན་མི་འདི་དགའ་གི་རེད། མི་འདི་རླུང་ཤི་གི་རེད། འདི་ཚོ་རང་གིས་ཧ་གོ་གི་ཡོད་པས། གོ་ཡོད། ཨོ་ཡ། ད་འདི་བེད་སྤྱོད་བཏང་ཤིག་ཨ་དཔེ་འདི་འཕྲད་བྱས་བེད་སྤྱོད་བཏང་ཤིག་ཆུ་ཁྲི་མ་བྱས་ན་ཨ་ཚོ་ད་ཕ་མ་ཨེ། 感觉幼儿园的这个学生一样啊，还生孩子，怎么生的？很多 ཕྲུ་གུ་སྐྱེ་ཚོ་མེད་ཚེ་སྐྱེ་ག་འདྲ་སྐྱེ་དགོས་རེད་ད། དཔེ་དེ་ལོ་རིམ་དང་པོ་ཀ་ཁ་ག་ང་ལབ་ཡ་དེ་ཚོ་ད་ཁོང་ཚོ་ལབ་དགོས་གི་ད། ལས་སྐུ་ཁམས་བཟང་། ཨོ་སྐུ་ཁམས་བཟང་རྒན་ལགས། ལགས་སོ། ཁྱེད་རང་གནས་ཚུལ་གསུངས་གནང་ད། ཨོ་ཨོ་རྒན་ལགས། ང་ད་སི་དེ་འདྲ་ཤག་ཡིན། ང་ཅོ་ལགས་སུ་ཡོད་པ། ཨ་ར། དེ་ད་ངའི་ཨ་མ་གཉིས་རྩོད་པ་ཞེ་དྲག་རྒྱག་བཞིན་ནང་ཁུལ་མ་འདུག་ཐུབ་མི་འདུག་ཁྱེད་རང་གི་ཅོ་ལགས་དང་ཁྱེད་རང་གི་ཨ་མ་གཉིས་འཆམ་གྱི་མི་འདུག་ཟེར་བ་རེད་པས། ཁོ་གཉིས་ག་རེ་བྱེད་ཀྱི་འདུག་ག་རེ་དོན་དག་རེད། ད་ཁོ་གཉིས་དོན་དག་ཆེན་པོ་ཟིག་མི་འདུག་དེང་གི་ཡིན་ན་ཁོ་གཉིས་རྩོད་པ་ཞེ་དྲག་རྒྱག་གི་ཆེན་པོ་མི་འདུག་ཨ་ནི་ནང་ཚིག་འདུག་ཐུབ་མི་འདུག་ད་ག་འདྲ་ཞིག་རེད། ང་འོ་མ་ཞིག་ཇི་ཇི་ཞིག་དེ་འདྲ་མེད། ང་འོ་གཅིག་པོ་ཨ་མ་ལོས་བསྡད་པ་ཡིན། ང་བཙུན་པ། ཐུགས་དེ་རིང་ད་དུས་ཨ་སི། ཁྱེད་རང་གི་ཅོ་ལགས་ལོ་ག་ཚོད་རེད། ང་35། ཁྱོད་ལོ་ག་ཚོད་རེད། 30། ལགས་སོ་ལགས་སོ་ལགས་སོ། ཁྱེད་རང་གི་ཅོ་ལགས་དང་ཨ་མ་ལགས་དུས་རྒྱུན་རྩོད་པ་ག་རེ་ཐུག་གི་རེད། དཔེར་ན་ཆ་བཞག་ན། ད་ཅི་ཙམ་འཚོ་བའི་གི་ནང་ལོགས་ལ་ཅི་ཙམ་ལས་ཀ་རེད། དེ་འཚོ་བ་སྐྱེལ་སྟངས་རེད། ད་ག་རེ་ཡིན་ན་ཁོ་གཉིས་འཆམ་པོ་མི་འདུག་ཨ་མས་ཟེར་ན་ཨ་མས་བཤད་པ་དེ་ཉན་དགོས་ཡོད་ཟེར། ཁོ་རང་གིས་ཟེར་ན་ཁོ་རང་གིས་བཤད་པ་དེ་ཉན་དགོས་ཡོད་ཟེར་དགོས་རེད་པས། ཨོ་ཨོ། ཐུགས་དེ་རེད། དེ་རེད་གི་ལ་དེ་རེད། ཡ་ཡ། ད་དེ་གཉིས་ཆ་ལ་ནོར་འཁྲུལ་ཟེར་མཁན་ཡོད་མ་རེད། ད་དེ་ནས་ཀྱི་ང་ཚོས་ཡིན་གཅིག་མིན་གཅིག་གཅིག་ཤེས་དགོས་བྱུང་ན་ག་རེ་ཟེར་སོང་ད། ཁྱེད་རང་གི་ཅོ་ལགས་ཏིག་ཙི་ཁོག་རྒྱ་ཆུང་དྲགས་པ། ཡ། ད་ཁྱེད་རང་ལ་ཁྱེད་རང་ད་ལྟ་དབོན་རེ་ཚ་པོ་ཞེ་པོ་འདུག་ད། ཁོ་དེ། ལས་ཟེར་གི་ལ་ད་ཁོ་རང་ཕྱིན་སོང་ད་ཡིན་ན། ཁོ་རང་ལྷ་ས་ལ་ལས་ཀ་ཕྱིན་སོང་། ཁོ་རང་ལྷ་ས་ལ་ལས་ཀ་ཕྱིན་སོང་། ལ། ད་ཁྱེད་རང་གི་ཐབས་ཤེས། ནང་བསྡད་མེད། ཨ་ནི་ཨ་མ་ཁོ་གཉིས་རྩོད་པ་ཞེ་དྲག་རྒྱག་གི་ཡོད་རེད་བ། ཡིན་ནའི་ལས་མཐའ་མ་འདི་ལ་ཡ་མ་བྱུང་བར། གཅིག་གལ་ཆེན་པོ་གཅིག་ཆགས་སོང་། གྱོང་རག་ཉིན་དེ་ཁྱེད་རང་ཆགས་འགྲོ་གི་རེད། མཁྱེན་སོང་ངས། ལས་ཟེར་གི་ལ་འོ་ང་གཉིས་འཆམ་པོ་ཡོད། ཨ་ནི་ང་གཉིས་ཇ་ཁང་བཟུང་དུས་ཡང་ཨ་ཡ་ང་གི་ད་བཟུང་ད་ཅི་མི་ད་ད་ལྟོས་ཨ་ང་ར་ང་ལྟོས་ཨ་ད་ལ་ཁུང་ཁུ་ཅི་ད་ང་ཆུ་ཁྲིན་ད་ཧང་ད་ཆུ་རྩེབ་ཤོད་ད་ད་ལོག་ཤོད་ད་ཀུ་ཅི་ད་ཁྲུས་ཤུ་ཁྲུས་ཤུ་ལ་ཡུ་ཤུ་ལ་ཡུ་ཤུ་ཁོ་ཚོ་ཀོང་ཤུ་ཨོ་གོ། ལས་ཟེར་འོ་འོ། ཐབས་ཤེས་ཧ་གོ་སོང་ཐབས་ཤེས། ཨོ་ཨོ། རང་འདུག་སེ་བྱས་ན་ཡོད་འགྲིག་གི་མ་རེད། རང་ཁྱོ་ག་ཡག་པོ་མ་རེད། དེ་ཚོ་ལབ་དགོས་མ་རེད། མཁྱེན་སོང་ངས། ཁོ་ག་འདྲས་བྱས་ན་ལོག་གི་འདུག་འོ་དེ་ཐབས་ཤེས་དང་། ལས་ཟེར་གི་ན་ཨོ་ཨོ། ཨ་ཡ་ད་ཁྱོད་ཀྱི་དབང་རབ་དབང་རབ་ཚང་མ་ཁོ་ལ་གཏོང་ཤོག་ད་ཙེབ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 ། ཨའི། ལས་ཟེར་ལས་ཟེར། གང་ཡོད་ད། ཁྱེད་ར་མི་ད་ད། ཐུག་ཞག་ཤོད་ཤང་ད་ཆ་རེད་ད། ཁྱེད་ར་མི་ད་ཁྱེད་ར། ཨ་ཡ་ད། སོ་དེ་ཕ་མ། ཀོན་ཀྲུ་སྐྱེ་ན་ད་ཧྥན་སི་དེ་10000་ལ་སྐྱེ་ན་ད་སོ་དེ་ཕ་མ། ཧྥན་སི་10000་གང་སྐྱེ་རོགས་ན་ཀུ་ཅི་ད། སོ་དེ་ཕ་མ། ཧྥན་སི་མ། དོང་གོ་ད་ཧྥན་སི་དེ་10000་གང་སྐྱེ་ན་ད་ཀུ་ཅི། སོ་དེ་ཕ་མ། ཚང་མས་ཀོན་ཀྲུ་སྐྱེ་རོགས་ན། ཀོན་ཀྲུ་སྐྱེ་མི་འགྱོ་ཚང་མས་ཀོན་ཀྲུ་སྐྱེ་རོགས་ན། སྐུ་ཁམས་བཟང་། ལེ་སྐུ་ཁམས་བཟང་། སྐུ་ཁམས་བཟང་། ལ། ཆང་སོང་ན་ད། དེ་ལ་དེ་ངེད་ལ་མནའ་མ་ལ་ཕྱིན་པ། དེ་ནས་ཁྱོད་ལ་ཁོ་ནི་ནང་ལ་ཟླ་བ་5་ཙོ་དེ་ད། ཁོ་ནི་ཁྱོད་ལ་ཁོའི་ནུབ་ཙོ་ད་གཏོར་བྱུང་ང་། ཏོ་ཁོ་ནི་ཕ་ནང་ལ་ལོག་པ་ཡིན་ལ། ད་ད་ལྟ་ངའི་ཉོ་དེ་ལ་ཕྲུ་གུ་ཅིག་ད་ལྟ་སྐྱེ་རྒྱུ་ཡིན། ཏོ་ཁེ་ཨ་ད་ཁོ་གི་ད་མི་ལ་དེ་དུ་ཟེར་ཏོ་ཁེ་དེ་ན་ག་ཡོད་འགྲོ་ག་འདྲ་ཡིན་འགྲོ་ལ། ལོ་ག་ཚོད་ཡིན་པ། ལོ་18་ལ། ལོ་ག་ཚོད་18། ཨོ་ལ། སྤུ་གུ་ཁོ་ཆེ་ཟླ་བ་ག་ཚོད་ཕྱིན་སོང་། ཟླ་བ་2་ཙམ་ཕྱིན་ནི་ལ། 老师到了10万噻，所有的朋友们，粉丝10000སླེབས་འདུག་ག་ཅིག་ཟེར་ན་ད་མགྱོགས་པོ་བྱེད། 粉丝10000སླེབས་འདུག་ག་ལ། མགྱོགས་པོ་བྱེད། 粉丝10000སླེབས་འདུག་ག་ལ། 有没有？ མགྱོགས་པོ་བྱེད་ལྟོས་དང་། 9.9万 འདུག་དེ་སྐྱག་རྫུན་བཤད་ཀྱི་ཨ་ཡང་ང་ག་ཚོད་བྱེད་ཁོ་ཚོ། 所有的朋友们，过去关注学人的粉丝10000刚现的，现在只差了就是两三百，两三百。 ཁྱེད་རང་ལོ་18་རེད་བ། ཨོ་ལ། མནའ་མ་སླེབས་བྱས་ཟླ་བ་5་མ་ཕྱིན་གོང་ནས་2000་ཟེར་ཡ་དེ་འདྲའི་ག་རེ་བྱས་པ་རེད་ད། ག་རེ་བྱས་བྱུང་། ཁ་ཅིག་གིས་ག་འདྲ་ཡིན་འགྲོ་དེ་ཡིན་ན་ནི། ཡག་པོ་རང་བྱེད་དགོས་ཡོད་དོ་ཞུ་ལ་ནི་ཡང་ཁབ་ཚོད་འདྲ་ཞུ་ན་དོ་ལག་རྒྱག་གི་བཟོ་རྒྱུ་ཅིག་ཡིན་ལ། ད་ལྟ་ཁྱེད་གཉིས་ཀྱི་བར་ལ་ཡ་དེའི་སྔོན་དང་གཞུག་ལ་ཟེར་ཡ་ཅི་ཡོད་མ། ད་ལྟ་ཁྱེད་གཉིས་འགོ་བཙུགས་པ་ད་ག་རེད་ད། ཟླ་བ་5་རེད་པ། རེད་ལ། ཟླ་བ་5འི་ནང་ལག་པ་བཀྱག་ཡ་རྒྱུ་མཚན་ག་རེ་ག་རེ་བྱས་པ་རེད། ག་འདྲ་ཡིན་འགྲོ་ད་ཅི། ད་ག་འདྲ་ཡིན་འགྲོ་ཟེར་ན་ཁྱོད་གཉིད་ཤོར་དུས་ཁོ་ཧོབ་ཏེ་རྒྱུག་བྱས་དོང་དོང་ཟེར་བླུགས་བྱུང་བས་ད། མ་རེད་ལ་མ་རེད་ལ། བྱས་ཙང་། ག་རེ་བྱས་པ་རེད་གནས་ཚུལ། གནས་ཚུལ་ག་རེ་ལྷག་སོང་། གང་ཞིག་ཡིན་དེ་ཡང་དམིགས་བསལ་བཟོ་རྒྱུ་ཅིག་ད་གང་ཞིག་དེ་འདྲས་བཟོ་རྒྱུ་ཅིག་འདུག་ངས་ཕ་ཁ་ཡི་བཤད་ན་ཁུ་གི་ཚུར་ལག་བཟོ་རྒྱུ་ཡ་བཟོ་རྒྱུ་ནི། ད་ཨ་ཅེའི་ཁ་དང་ཁྱོ་གའི་ལག་ཟེར་དེ་ཆགས་པ་རེད་པ་ཁྱེད་གཉིས། ཁྱོད་ཀྱིས་ཁོ་ལ་ཅི་བཟོ་ལེ་ཡིན་ད། ཏོ་གང་ཁོ་གིས་ད་གང་ཟེར་མི་གཞན་དག་དེ་འདྲ་ལ་ད་དགའ་བོ་ཞིག་ཡོད་རེད་ཟེར། ང་ནི་དེ་འདྲའི་རང་ཅང་རང་དགའ་བོ་ཟེར་ཞིག་མི་ཡིན་ཏོ་མེད་ཟེར་བ་ཡིན་ཏེ་ཏོ་ཁོ་གིས་དེ་འདྲའི་མ་རེད་ཟེར། ད་གང་ཕ་བཤད་ན་ཏོ་གཅིག་སུའི་ཚུལ་ཁ་ཡིག་གི་ཚུལ་མ་ཡིན་ཟེར་ལག་རྒྱག་རེད། ཁྱེད་གཉིས་སོ་སོ་ཐུག་བསྡད་རྒྱུ་རེད་ནང་ནས་སྤྲད་རྒྱུ་རེད། སོ་སོ་ཐུག་ཆོག་རེད་ལ། དེ་ནི་ད་ཉོབ་ཆ་ཟེར་ག་ཡོང་བར་བ། ད་ཨ་ད་ཁོ་གི་ད་ངའི་ཉུ་ད་གང་ཟེར་ང་ནང་ལ་ལོག་པ་ཡིན་ཏོ། ཁོ་ཁོ་རང་ནང་ལ་འོ་རེད། ངའི་ཉུ་ཆང་སི་པ་སི་དང་ཐེམ་དུ་དང་གང་ཆ་ལ་མི་ཡ་ད། ཏོ་ད་ཁོ་གི་ཡང་ཐང་སང་ཡང་ཚུ་མི་ལ་དོ་རྒྱ་ས་ད་ཅིག་སི་ཡི་ཏོ། ག་འདྲ་ཞིག་ག་རེ་ཟེར། གྲོད་ཁོག་ནང་སྤུ་གུ་ཟླ་བ་ག་ཚོད། གཉིས། ཟླ་བ་2་འགྲོ། ཁྱེད་རང་ནང་ནས་ག་རེ་ཟེར་འདུག་ད་ནང་ནས་ད་སྤུ་གུ་སྐྱེ་སྐྱེ་ལ་ད་གང་ཁོ་ཚོ་གི་རོགས་པ་ད་བྱེད་དགོས་ཟེར་ཏོ། དེ་ནས་སྤུ་གུ་སྐྱེ་ཚར་ན་ད་འོ་ད་གང་ཁོ་ཚོ་ཕར་ཚུར་འགྲོ་འགྲོ་གི་ཡོད་འགྲོ། ཏོ་ཡང་མི་ལ་བྱུང་ན་མི་ལ་དེ་ན་ཟེར་ད་གིན་ཧ་གོ་མ་སོང་ད། ཁྱེད་རང་གིས་མི་འདི་གཟུགས་པོ་ཀ་ནས་རེ་བ་མཐོང་གི་འདུག་གས། མི་འདུག་ལ། ད་ལྟ་ལོ་18་རེད་པ། རེད་ལ། མ་འོངས་པའི་དུས་ཚོད་ནང་ལ་ཡང་འདི་མ་བརྗེད་པ་ན་གནས་ཚུལ་འདི་མཁྱེན་སོང་ངས། མཁྱེན་སོང་ལ། འདི་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན། སོ་སོ་གི་ཁ་ལ་བདག་པོ་རྒྱབ་ཤེས་པ་ན། ལགས་སེ་ལ། རང་གི་ཕ་མའི་འཁྲིས་ལ་བསྡད་བསྡད་པ་ནང་བཞིན་ཁ་ནས་གང་ཐོན་བཤད་ས་ཡོད་མ་རེད། དེང་སང་མཁྱེན་སོང་ངས། ལགས་སེ་ལ། གཉིད་སད་ན། ལགས་སེ་ལ། ད་འདུག་སེ་རེད། སྤུ་གུ་སྤུ་གུ་འཁོར་བྱས་སྤུ་གུ་འཐོམ་བསྡད་ཡོད། 所以说我们 བྱས་ཙང་ང་ཚོ་ཐད་གཏོང་ནང་ལ་ཡ་ད་ལྟ་ལོ་18་19་བྱེད་རྒྱུ་ག་ཚོད་ཡོད། ད་དགའ་རོགས་མ་སྒྲིག་ཟེར་ན་ནི་ཁྱོད་ཚོ་ཉན་གྱི་མ་རེད་པ། ད་ཡིན་ནའི་སྤུ་གུ་མ་འཁོར་ད་གང་བྱུང་མ་བྱུང་། རང་གིས་འཁོར་ཤེས་ཀྱི་མི་འདུག་པ། མཁྱེན་སོང་ངས། 好，下一个说啊。哦，我们拉个男的啊。我来有个俺们仨。 ལོ་ལ་གི་ལ། ལོ་ཁྱེད་སོང་ན་ད། སོང་ན་ད། ལ་ད་ང་ད་ལ་གར་ཚོགས་ཁོ་ར་ད་ང་རའི་བསམ་ཚུལ་བྱས་ན་ང་ལོ་30་སླེབས་འགྲོ་ཡོད་པ་ལ། ཨ་ནི་ང་བུ་མོ་རིག་རྩལ་ལ་ད་ག་འདྲས་སོ་ར་དགའ་པོ་ར་བྱས་དེ་འདྲས་སོ་དགའ་པོ་མེད་དེ། ད་ཆང་ས་ར་རྒྱག་སྙིང་བྲོ་བའི་ག་འདྲས་ཐབས་ཤེས་ར་བཙལ་ན་དགའ་པོ་ཡོད་རེད་ལ། ད་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། བུ་མོ་མཐོང་ཚད་ལ་ཡ་ཅིག་ག་རེ་ཟེར་རེད། རེ་བ་མེད་པ་མཐོང་མ་འདོད་པའི་བཟོ་ཅིག་རེད་པ། ད་ག་རེ། ད་ཡིན་ནའི་ཆང་ས་ནི་རྒྱག་སྙིང་འདོད་ཀྱི་ཡོད་རེད་པ། ད་བུ་མོ་རེག་པའི་དང་ལ་ཚང་མ་ལ་སྐད་ཆ་ལབ་ཉན་མ་འདོད་པ་ར་བྱེད་ཀྱི་ང་རའི་བསམ་ཚུལ་རེད། ད་ག་ལ་གང་འཚམ་ལོ་ཡར་སླེབས་རོགས། ད་ཡང་ཆང་ས་ར་རྒྱག་ན་ན། བུ་མོ་ག་འདྲས་འདྲ་ཐུག་འགྲོ་ཡིན་ན་བསམ་གི་དངོས་གནས་རང་ཟིན་འདྲས་ན་ཅག་འཇིགས་པོ་ར་བྱས་ཤོང་ཅག་མིན་ན་རང་འདྲ་བོ་ཅིག་མཚན་ཉིད་རོགས་གི་ལ་ནི། ཡང་དེ་ག་འདྲས་འདྲ་བྱེད་དགོས་ན་ད་དཀའ་ལས་ཁག་པོ་ར་ཞིག་འདུག་གི་ལ། ཁག་པོ་ཡོད་དེ་ཡོད། ད་དེ་རྙོག་དྲ་ཚ་པོ་ཞེ་པོ་ཆེ་བ་རེད། བུ་མོ་མཐོང་སོང་ན་བུ་མོ་ལ་ཡ་ཅིག་ཞེན་པ་ལོག་བསྡད་པའི་བཟོ་ཅིག་ད་ཡིན་ནའི་ཆང་ས་ནི་རྒྱབ་སྙིང་འདོད་ཀྱི་ཟེར་བ་རེད། ཆང་ས་རྒྱབ་ན་ནི་བུ་མོ་ཅིག་ད་རྒྱབ་རྒྱུ་གཏན་འཁེལ་རེད་པ། ཨོ་ལ། ད་ག་འདྲས་བྱེད་ག་ད། ང་རའི་བསམ་ཚུལ་ནང་ལ་བུ་མོ་ལ་ད་ཕར་བུ་མོ་རེག་ད་ནི་ཡག་སྡུག་ག་འདྲས་ཞུ་ནས་ད་སྡུག་རེད་ཟེར་ནས་མཐོང་ཆུང་བྱེད་ཡ་མེད་པའི་དྲག་རེད་ཟེར་ནས་དགའ་པོ་བྱས་ནས་ཡང་བྱས་ཐབས་མེད་འགྲོ་མེད་བྱས་ད་ང་རའི་བུ་མོ་རང་རེག་པའི་དང་དགའ་པོ་ར་མེད་བྱས་བསྡད་ཀྱི་ཡོད་ད། ད་ལྟ་ཡང་ལོ་ག་ལ་གང་འཚམ་སླེབས་རེད་བ། ད་ཆང་ས་ར་རྒྱག་སྙིང་བྱས་སྡོད་ཀྱི་ལ་ད་དེ་ཐབས་ཤེས་དེ་ག་འདྲས་ར་བྱས་ན་དགའ་ཡོད་རེད་ལ། ཕལ་ཆེར་མ་ཉན་པ་ཅིག་ཡོང་གི་རེད། ཡིན་ན་ངས་ཁྱེད་རང་དྲང་པོ་དྲང་བཞག་ཡིན། མཁྱེན་སོང་ངས། ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། སོ་སོའི་འཇོན་ཐང་སྟོན་ན། སོ་སོ་ཡ་ཙི་ཆི་ལང་ད་དེ་འདུག་ཡོ་ཡོ་ལ། ཨ་ནི་རང་ལ་ཡ་གདེང་ཚོད་སླེབས་ཡོང་གི་རེད། ཡོ་ཡོ་གི་ལ་ད་ཅི། ད་དེ་མ་གཏོགས་རྙོག་དྲ་ཚ་པོ་བྱས་སོང་། བུ་མོ་མཐོང་ན་ནི་ཞེན་པ་ལོག་འགྲོ་གི། ཡིན་ནའི་ཆང་ས་རྒྱབ་སྙིང་འདོད་གི། ནི་བུ་མོ་ཅིག་ད་རྒྱབ་དགོས་རེད་པ། ད་ཁྱེད་ཚོ་ཁག་མི་འདུག་ཁྱེད་ཚོ་རྙོག་དྲ་ཚ་པོ་འདུག་ཁྱེད་ཚོ་དཀའ་ལས་འདུག་དངོས་གནས། 所有的朋友们，所有的朋友们关注རྒྱབ་རོགས་གནང་། 所有的朋友们关注རྒྱབ་རོགས་གནང་། 没点关注的给老师点个关注可以吗？所有的朋友们，我们的点赞点一下，མགྱོགས་པོ་བྱེད། 我先不连啊，མགྱོགས་པོ་བྱེད། ད་ཁྱེད་ཚོ་ལས་ཀ་མ་དགོས་རིང་ཁྱེད་ཚོ་བེད་དེ་ཁྲུན་ཉུང་ཤས་ཚེ་དེ་གི་དེ། 所有人一起点个赞，把点赞破个100万以上，མགྱོགས་པོ་བྱེད། 点赞100ཡན་རྒྱབ་སྐྱེད་ད་100ཡན་རྒྱབ་སྐྱེད་ད་མགྱོགས་པོ་བྱེད། ཚང་མ་མཉམ་པོ་རྒྱབ་ན་ཨ་ཡིན་ད། གཅིག་གཉིས་གསུམ། ཁའི་ནང་ལ་གཅིག་ཟ་ཡག་དང་མུར་ཡག་དང་བཏུང་ཡག་དེ་ཚོ་ཨ་ལི་བཞག་ཨ། མགྱོགས་པོ་བྱེད། མགྱོགས་པོ་བྱེད། ལྟོས། 100སྒང་ལ་སྐྱེད་ད་100万མགྱོགས་པོ་བྱེད། ཁོ་དེ། ད་རྙོག་དྲ་རེད། ད་ཁྱེད་ཚོ་ཁག་མི་འདུག་སྙིང་རྗེ། ད་ཁ་ཁ་བྱེད་ཅིག་བྱས་ཙང་ད་གཞན་པ་ལོ་ཡང་འཚོལ་དགོས་པ་བྱེད། ད་འཚོལ་རྒྱུ་ནི་100%བུ་མོ་འཚོལ་དགོས་རེད་པ། ད་བུ་སུ་ད་ཚེ་ག་ཚེ་ད་དཔེ་ཟེར་གི་རེད། ག་ཚོད་ག་ག་ཚོད་ག 就这样啊，没办法啊，就是དེ་རེད། ཨ་ནི་ག་ཚོད་ག་ད་ག་འདྲས་བྱུང་ག་ག་འདྲས་བྱུང་ག་ཨ་ནི་ག་འདྲས་བྱུང་ག་ག་འདྲས་བྱུང་ག་ལ་ཁེབས་འདུག་གས། ད་དཀའ་ལས་ད་ཁྱེད་ཚོ་ཁག་མི་འདུག་སྙིང་ད་དཀའ་ལས་འདུག་དཀའ་ལས་འདུག་དངོས་གནས། 哎，真的你们不容易啊，所有的朋友们，你们也不容易。对，骨架大，骨架大，对。好，所有的朋友们啊，所有的朋友们，没点关注的点个关注，མགྱོགས་པོ་བྱེད། 对，点赞破100万了，所有的朋友们。འདི་ག་རེ་པེན་ཀྲུན་ལ་ཆོས་ཉིད་ལ་ཟེར་འདུག་ཆོས་ཉིད་ལ་མ་ལབ་ད་གོ་ཆེ། མགྱོགས་པོ་བྱེད། 粉丝 དེ་ཁྲི་10་ལ་སྐྱེལ་ད་མགྱོགས་པོ་བྱེད། 所有的朋友们，粉丝 ཁྲི་10་ལ་སྐྱེལ་ད་མགྱོགས་པོ་བྱེད། མགྱོགས་པོ་བྱེད། 粉丝 ཁྲི་10་ལ་སྐྱེལ་ནོ་ན། 关注 སྐྱེལ་མི་རྒྱུ་ཚང་མས 关注 སྐྱེལ་རོགས་གནང་། རྒན་ལགས་ལ 关注 སྐྱེལ་རོགས་གནང་། 所有的朋友们 关注 སྐྱེལ་རོགས་གནང་། 粉丝 དེ་ཁྲི་10་སྒང་ལ་སྐྱེལ་རོགས་གནང་། ཚང་མས 关注 སྐྱེལ་རོགས་གནང་། སྐུ་མཁྱེན། 关注 སྐྱེལ་རོགས་གནང་། 所有的朋友们 ཚང་མས 关注 སྐྱེལ་རོགས་གནང་། 关注 སྟོན་རོགས་གནང་། 所有的朋友们 关注 སྐྱེལ་རོགས་གནང་། 关注 སྐྱེལ་རོགས་གནང་། 所有的朋友们 关注 སྐྱེལ་རོགས་གནང་། སྐུ་མཁྱེན། 关注 སྐྱེལ་རོགས་གནང་། འདི་ཀ་ཀ་གང་ཟེར་ཆོག་ཁྱེད་རང་ཕན་ད་དང་ཅི། ལ་ད་ཞིག་ཚིག་所有的朋友们 关注 སྐྱེལ་རོགས་གནང་། 粉丝 དེ་ཁྲི་10་སྒང་སྐྱེལ་ད་མགྱོགས་པོ་བྱེད། ཨོ་ལེ་སྐུ་ཁམས་བཟང་། ཨོ་ཡེ་ཁམས་བཟང་། ལོ་ཁྱེད་རང་སུ་ན་ད། མགྱོགས་པོ་བྱེད། ད་མི་100 200་ཅིག་ལས་སྒུག་གི་ཡོད་མ་རེད་ལ། 100 200་ཅིག་ལས་སྒུག་གི་ཡོད་མ་རེད་ལ། ཚང་མས་སྐུ་མཁྱེན། 不要留遗憾 可以吗？帮忙忙，帮帮忙啊！给老师帮个忙，把粉丝破个10万 སྐུ་མཁྱེན། ལོ་ཁྱེད་རང་གནས་ཚུལ་གསུངས་ན་ད། གཞན་པའི་ག་ཡི་མེད་གི་ལ་དེ། གི་ལ་རང་གི་直播 ནང་ལ་དེ་ཁེ་དེ་སྔོན་དེ་དེ་ཞིག་འདུག་ག་གཞིས་ཀ་རྩེ་ནས་ཡིན་ཟེར་མཁན་བུ་མོ་ཅིག་ད་ངས་དེ་ན་མང་ཆེ་གཞིས་ཀ་རྩེ་སྔོན་ལྗོངས་ནས་རེད། ད་ཁྱེད་རང་གིས་ག་རེ་གསུང་གི་ན་ངས་དྲན་གོ་ར་མ་སོང་། ཨ་ལགས་སེ། དེ། ཁྱོ་གས་ཡག་པོ་མ་བྱས་པ་བྱས་མོ་རང་ཕྲུ་གུ་གནས་ཚུལ་ལྷག་བྱས་བྱས་ལག་པ་ཆག་སྨན་ཁང་ཕྱིན་ཏེ། སྨན་ཁང་ནས་མར་དེ། བདེན་པ་དང་དེ་ཁྱོ་གས་ཁ་ཁ་བྱེད་ཀྱི་ཡོད་ཟེར་ཁ་ཁ་བྱས་ཙང་དེ། སྨན་ཁང་སྡོད་དུས་ཙམ་པ་ཁྱོ་གས་པེ་ཤ་ཡི་མེད་སྤྲད་བྱས་ཏེ། ཁ་ཁ་བྱས་དང་ཁོ་རང་མོ་ཊ་ལེན་པའི་ཤེས་ཚེ་ད་འདི་ཉོས་ཤག་ཡིན་ན་ཅི་ཚེ། ཅིག་སྐྱོ་ཏོག་ཁོ་པ་ཞིག་འདུག་ག་ལོ་ད་ངས་དྲན་མ་སོང་། ལོ་ཁྱེད་རང་སུ་ན་ད། ལོ་ལོ། སུ་ན་ད། ལོ་ལོ། འོ་དེ་ད་དེ་གར་སི་གོ་རེད། ད་དེ་ཆུ་ཡིན་དེ་ག་འདྲ་ཡིན་ན་ཅིག་རྙེད་ཀྱི་མི་འདུག་དེ་སྐྱོ་ཏོག་ཁོ་པ་ཞིག་འདུག་དེ་རོགས་པ་ལེགས་ཙམ་ཞིག་དགོས་བསམ་བྱུང་ང་། ལོ་གཞན་པའི་ག་ཡི་མེད་ལ། ལོ་ལོ། ཁྱེད་རང་ལ་ཡ། དང་པོ་དེ་སེམས་པ་དེ་འདྲ་ཡོད་པ་ཐུགས་རྗེ་གནང་ཞུ་བ་ཡིན། ད་དེ་ནས་གཉིས་པ་དེ་ག་རེ་རེད་འདུག་ཟེར་སོང་ན། ང་ཚོ་དེང་སང་གི་སྤྱི་ཚོགས་འདི་ནང་ལ་ཡ། མང་པོ་ཅིག་གིས་སློང་བསྡད་ཀྱི་འདུག་མང་པོ་ཅིག་གིས་བལྟས་བསྡད་དུས་ཙམ་པ་ཨ་ནི་འདིའི་དཀྱིལ་ལ་ཡ། ཡང་ཅིག་ངོ་མ་དང་རྫུན་མ་ཡང་མང་པོ་ཅིག་མཉམ་པོ་འདྲ་ས་འདྲ་ས་ཐོན་ཡོང་གི་འདུག་རེད་རེད། བྱས་ཙང་ང་ཚོས་འདི་ཅིག་ག་ཚོད་ཀྱི་བྱེད་མ་དགོས་བྱུང་ན་བྱེད་ཀྱི་མེད་ལ། བྱས་ཙང་ཁྱེད་རང་ལས་བྱེད་མ་དགོས་བྱུང་ན་མ་བྱེད་མཁྱེན་སོང་ངས། ད་གལ་སྲིད་དངོས་གནས་ཀྱི་སོ་སོ་གི་མིག་མཐོང་ལག་ཟིན་གྱི་དེ་འདྲ་མཐོང་སོང་ན། ཨ་ནི་ཁྱེད་རང་གིས་དེ་འདྲ་བྱས་བཞག་ནས་ལས་ཁོ་སོ་སོས་མཐོང་བ་རེད་པ། ད་འདི་མིན་པའི་གི་ཅིག་བཤད་བཞག་པ་དེ་ལ་ཡ་བརྟེན་བྱས་དེ་འདྲ་བྱས་ན། ཨ་ནི་ག་ལེ་ག་ལེ་ཡང་ཅིག་འདི་ཡོང་གི་འདུག་མཁྱེན་སོང་ངས། ལགས་སེ། ལོ་ལོ་ལོ། དོན་དངོས་ཡིན་མིན་ཕར་སྐད་ཆ་ཞིག་དྲིས་བྱས་ཅན་དེ་རོགས་པ་ཏོག་ཙམ་བྱེད་དགོས་བསམ་བྱུང་བ་དེ་མི་གཞན་པའི་ཅིག་གི་ཁྱུག་དབྱིངས་ནང་བསྐུར་བཞག་དེ་ངས་ཕར་关注 བྱས་མིན་དེ་དེ་ཚུར་回关 བྱེད་ཀྱི་མི་འདུག་ལགས། ལོ་ལོ་ལོ། འདི་རྐང་བཙུགས་བྱས་ཨུ་ཚུགས་ཞེ་དྲག་རྒྱབ་མ་གནང་། ལགས་སེ་ལགས། ཁྱེད་རང་གི་སེམས་པ་དེ་འདྲས་ཁྱེར་བྱས་ཕྱིན་ཡང་གཞུག་ལ་འདི་ཚུར་རྙོག་དྲ་ཁྲིད་ཡོང་ཡ་ཉེན་ཁ་ཡོད་རེད་མཁྱེན་སོང་ངས། ལོ་ལོ་ལོ། ལགས་སེ་ལགས། ལོ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་གལ་སྲིད་དངོས་གནས་ཀྱི་དེ་འདྲས་ཡོད་ན་གཞུག་ཏུ་བ་ལ་ཡ་ཡང་ང་ཚོ་འདི་ནང་ལ་དངོས་ཡོད་ཀྱི་གནས་ཚུལ་ཡོད་རྒྱུ་དེ་འདྲས་ཁ་ཤས་ཡོད་རེད། ཨ་འདི་ཚོ་ཡ་ཁྱེད་རང་གིས་ཅིག་རོགས་པ་བྱེད་ཡ་བསམ་བློ་ཡོད་ན་བྱེད་གནང་དང་། རྒན་ལགས་དེ་ངས་རྒན་ལགས་ཕར་关注 བྱས་ཤེས་པ་རྒན་ལགས་ང་回关 ཅིག་གནང་རོགས་ཐུགས་རྗེ་ཆེ། དེ་རྗེས་མ་དོན་དངོས་ཀྱི་གནས་ཚུལ་འོ་དེ་འདྲའི་དཀའ་ངལ་ཡོད་ཡོད་ན་དེ་རྒན་ལགས་ང་ཅིག་གསུང་གནང་རོགས། དེ་ང་རེ་ཕར་རོགས་པ་གང་ཐུབ་བྱེད་ཡ་ཡིན་པས་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ང་ཚོ་མཉམ་དུ་ཡིན་ད། མཉམ་དུ་ཡིན་ད། ལོ་ལོ་ལགས་སོ། ལགས་ཧ་ངས་回关 བྱས་བཞག་ཡོད། ཐུགས་རྗེ་ཆེ། ལོ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཚོ་གཅེན་པོ་སུང་ཅང་སླེབས་སོང་། གཅེན་པོ་སུང་ཅང་སླེབས་སོང་། 所有的朋友们 关注 点一下 སྐུ་མཁྱེན། 关注 རྒྱབ་ན་ད་མགྱོགས་པོ་བྱེད། 粉丝 ཁྲི་10 སྐྱེལ་ན་ད་མགྱོགས་པོ་བྱེད། 所有的朋友们 关注 ཅིག་རྒྱབ་ན་ད་粉丝 ཁྲི་10 སྐྱེལ་ན། ང་ཚོ་གཅེན་པོ་སུང་ཅང་སླེབས་སོང་། དུས་ཐོག་ཆར་པ་སླེབས་སོང་བ་དེ། མགྱོགས་པོ་བྱེད། 关注 རྒྱབ་རོགས་གནང་། 所有的朋友们 关注 རྒྱབ་ན་ད་粉丝 ཁྲི་10 སྐྱེལ་ན་ད་མགྱོགས་པོ་བྱེད། 我看一下啊，到了没？啊，ད་དུང་ཁྲི་9 དང་ 9000 ང་བསྡད་ཤག་མགྱོགས་པོ་བྱེད། 所有的朋友们，已经10万了，没有，没有，没有。好，到这了啊，最后啊， ད་འདི་ཤོག་གུ་དེ་ཡོང་རོགས་གནང་། འདི་ཤོག་གུ་དེ་ཡོང་རོགས་གནང་། 老师，你说收徒，然后让他帮忙啥？ ཏན་ཏན་ཆིག་མེད། 不要，不要啊，不要，不要。 ཁོ་རང་ཚོ་སེམས་པ་འདི་འདྲ་ཡོད་པ་ཡག་པོ་རེད་འདུག་ཡག་པོ་རེད་འདུག 对，马上10万了，所有的朋友们， མི་100 200 ཅིག་ལས་དགོས་ཀྱི་ཡོད་མ་རེད་ལ། 关注 བརྒྱབ་ན་ད་མི་5000 7000 ཅིག་འདུག་ད། མགྱོགས་པོ་བྱེད། 好，下一个说啊，加油，今晚一定要10万噻，一定啊，所有的朋友们。 འདི་ཤོག་གུ་དེ་ཡོང་རོགས་གནང་། ཕེབས་ཤོག་ཁ་པར་ལེན་པ་ནང་བཞིན་ལེན་རོགས་གནང་། ཕེབས་ཡོང་རོགས་གནང་། 关注 བརྒྱབ་ད། 所有的朋友们，关注 བརྒྱབ་མེད་མགྱོགས་ཀྱི་关注 བརྒྱབ་ད། མགྱོགས་པོ་བྱེད། 粉丝 10,000 སླེབས་འགྲོ་འདུག 就只差个一两百 ལས་སྐུ་ཁམས་བཟང་། ལགས་སོ། ཁྱེད་གནས་ཚུལ་གསུངས་གནང་དང་། རྒན་ལགས་ཞུ་ཡས་མི་བཀའ་དྲིན་ཆེ། རྒན་ལགས་ཕན་ལགས། ཕན་དང་གསུང་གི་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས་ལགས་ལགས། ཆེ། ལགས་སོ། ང་རས་མུ་མཐུད་ཤུགས་རྒྱབ་བསྡད་ཀྱི་ཡིན། ཐུགས་རྗེ་གནང་། ང་ཚོ་མཉམ་དུ་ཡིན་ད། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། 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 好，下一个说，好，下一个来，所有的朋友们，已经关注了噻，啊，已关注了老师噻，谢谢。 ད་ག་རེ་ད་ཁོ་གཉིས་དེ་རྩོད་པ་ཐུག་བསྡད་ཤག 你不要骚扰老师 ཟེར། ཁྱེད་གཉིས་རྩོད་པ་རྒྱབ་ཨ་བོ་དེ། 打起来都可以啊。 རྩེད་མོ་རྩེ་རྩེད་མོ་རྩེ་ན་ང་། 好，下一个说啊，所有的朋友们关注 རྒྱབ་མི་འདུག 关注 རྒྱབ་རོགས་གནང་། ཨོ་ལེ་སྐུ་ཁམས་བཟང་། སྐུ་ཁམས་བཟང་ལེ། ཁྱེད་རང་གསུངས་གནང་དང་། གནས་ཚུལ་གསུངས་གནང་དང་། ལགས་བཀའ་དྲིན་ཆེ། རྒན་ལགས་གཞན་དག་ག་ཞུ་ཡས་མེད་ལ། རྒན་ལགས་ད་མི་མང་པོ་ཅིག་ལ་ཐུ་རུ་སློབ་གསོ་དང་བསམ་བློའི་སློབ་གསོ་ཟེར་རྒྱུ་ད་སྤྱི་ཚོགས་ཀྱི་ཉམས་མྱོང་ཟེར་རྒྱུ་གང་པོ་གནང་ནས་ལགས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལེ། ཐུགས་རྗེ་གནང་། ད་ཅི་ར་ཆ་བཞག་ན་གོང་རེ་ཐེ་ཞེས་རྒན་ལགས་ཀྱི་ཐད་གཏོང་རྐྱང་ལ་འཛུལ་ནས་སོ་སོའི་བསམ་བློའི་སློབ་གསོ་ཟེར་ན་མི་འདུག་སྤྱི་ཚོགས་འགྲོ་སྟངས་ཟེར་ན་མི་འདུག་དེ་འདྲ་ཉན་བྱས་སྡོད་ཀྱི་ཡོད་ལེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་རང་ཚོ་བཀའ་དྲིན་ཆེ་སོང་རྒན་ལགས། ལགས་མུ་མཐུད་ང་རང་ཚོ་མཉམ་དུ་འབད་བརྩོན་གནང་རོགས་གནང་། ཐུགས་རྗེ་གནང་། ང་རང་ནས་འགོ་བཙུགས་བྱས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་སོང་ལགས། ཐུགས་རྗེ་ཆེ། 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 བྱས་ཙང་རྒན་ལགས་ཀྱིས་མུ་མཐུད་ནས་དེ་འདྲ་བྱེད་རྒྱུ་རྒྱུན་འཁྱོངས་བྱས་བསྡད་ཡ་དེ་ངའི་རྒྱབ་ལོགས་ལ་ཡ་ཁྱེད་རང་ཚོ་འདྲ་བའི་གི་མང་པོ་ཅིག་ཡོད་ཙང་ངས་མུ་མཐུད་མདུན་ལ་ཡ་ཤོར་བསྡད་དགོས་ད། མཁྱེན་སོང་ངས། བྱས་ཙང་ངས་ཁྱེད་རང་ཚོ་ལ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། 所有的朋友们，没点关注的点个关注，མགྱོགས་པོ་བྱེད། 关注བྱེད། 关注 རྒྱབ་རོགས་གནང་། 所有的朋友们，关注 རྒྱབ་རོགས་གནང་། 所有的朋友们，关注 རྒྱབ་རོགས་གནང་། 关注 རྒྱབ་རོགས་གནང་། དེ་ནས་ང་ཚོ་直播间 ནང་ལ་ཡ་ད་ལྟ་大哥大姐འདྲ་ཡོད་ན། 三四十几级འདྲ་ཡོད་ན། 有礼物的刷一下啊，有礼物的可以刷，可以刷啊，所有的朋友们。现在都ངས་ཆུ་ཚོད་2་གི་དེ་གི་ཁོ་གི任务དེ་ཚང་གི་མི་འདུག 好，འདི་ཤོག་གུ་དེ་ཡོང་རོགས་གནང་། 好，下一个说啊。 好，下一个说，所有的朋友们，关注 རྒྱབ་མི་འགྱོ། 关注 རྒྱབ་རོགས་གནང་། 关注 རྒྱབ་མི་འགྱོ། 关注 རྒྱབ་རོགས་གནང་། 所有的朋友们。 བཀའ་དྲིན་ཆེ། 谁送的？ ནག་ཆུ་ཨ། 谢谢 ནག་ཆུ的美女啊。 བཀའ་དྲིན་ཆེ། ནག་ཆུ་སྔོན་འཇོག་གི་美女་གི་སླེབས་སོང་ཨ། ད་ང་ཚོ་ལྷ་ས་སྔོན་འཇོག་དང་གཞིས་ཀ་རྩེ་སྔོན་འཇོག་གི་ཕོ་གསར་མོ་གསར་ཡོད་རེད་པས་ལ། 大哥大姐 ཡོད་ན། ཨ་ནི་ལག་རྟགས་ཏིག་ཙི་གཡུག་རོགས་གནང་ཞུ་ཡ་ཡིན། སྐུ་ཁམས་བཟང་། སྐུ་ཁམས་བཟང་རྒན་ལགས། ལགས་ཁྱེད་གནས་ཚུལ་གསུངས་གནང་དང་། འདི་ན་ག་རེ་འཚོལ་ཡ་སོང་ད། བུ་མོ་ག་རེ་འཚོལ་མཁན་ཡིན་འདི། ཁྱེད་རང་བུ་མོ་ཡ་ག་རེ་འཚོལ་མཁན་ལ། ཨོ་ལ། བུ་མོ་དགོས་ཡོད་ཟེར་འདུག་ཁྱེད་རང་རྣམ་གྲངས་བྱས་གར་དོ། ཨོ་ད་བུ་མོས་ག་རེ་མ་འགྲིག་བྱས་བྱས། ད་ག་འདྲ་སོང་ད་ད། བུ་མོ་ག་རེ་ག་རེ་ཡིན་གཅིག་མིན་གཅིག་ཁྲིད་བྱས་གར་ན་ཉན་པ་ད། ཨ་ནི་སྤུ་གུ་རེ་བྱུང་ད་ང་ལེགས་རེ་བལྟས་བྱུང་གྱི་པ། སྐུ་མཁྱེན་ད་ངའི་ཨ་མ་ལགས་ད་མ་གཞི་རླབས་ཆེན་པོ་རེད་དེ། ཡིན་ནའི་ལས་སྤུ་གུ་བསམ་བློ་བཏང་དང་བཏང་མ་གནང་ད་མཁྱེན་སོང་ངས། ཁྱེད་རང་གི་བུ་མོ་དགའ་རོགས་ཁྲིད་ཡོང་ཡ་དེ་སྤུ་གུ་སྐྱེ་ཡ་གི་དམིགས་ཡུལ་མ་རེད་ལ། འདི་ལ་ཡ་མི་མ་ནོར་ཅིག་ཐུག་དགོས་ཡ་དེ་རེད་ལ། བྱས་ཙང་ག་གི་ལ་དེ་ད་ཁྱེད་རང་གི་བུ་མོ་དགའ་རོགས་ཅིག་ཁྲིད་ཡོང་ཁོ་སྤུ་གུ་བཞི་ལྔ་ཅིག་བཟོས་དེ་ཁྱེད་རང་ལ་གཡུག་བཞག་བུ་མོ་ལ་གཡུག་བཞག་བྱས་ཁོ་ཡང་ཕྱིན་སོང་ན། ཁྱེད་རང་དང་ད་ཙི་ད་སྤུ་གུ་བྱུང་སོང་ཟེར་བྱས་བསྡད་མཁན་རེད་པས། བསྡད་ཀྱི་མ་རེད་པ། སྐུ་མཁྱེན་ཨ་མ་ལགས། ཨ་མ་ལགས། བུ་མོ་ལས་ཀ་འགྲོ་གི་ཡོད་རེད་པས། ཨོང་ལ། དེ་ལས་ཀ་ཡག་པོ་བྱེད་དང་དེ་སེམས་ཤུགས་སྤྲད་རྒྱབ་སྐྱོར་བྱེད་བྱེད་བརྩི་འཇོག་བྱེད་བྱེད་དེ་ན་ད་སྐུ་མཁྱེན་ཨོང་ཨ། ལོ་ལོ། ངོ་ད་ག་རོ་ཁྲིད་ཤོག་ག་རེ་ད་བུ་མོ་རྔམ་དྲག་མ་ལངས་པ་ཨ་མ་རྔམ་དྲག་བྱེད་ཡ་ག་རེ་ཏོ་ད། ཁྱེད་རང་ཅོ་ལགས་ཡོད་རེད་པས། ཨོང་ལ། ད་སོ་སོ་ཅོ་ལགས་ལས་འདུག་ཅོ་ལགས་ཉིན་མོ་མ་ཚེ་མཇུག་འདི་མ་ག་ག་སྤྲོ་སྤྲོ་བྱས་སྐད་ཆ་དུས་དང་སྡུག་པོ་བཏང་ཉིན་འདི་ག་རེ་ཚེ་ཡ་འདུག་ད། སྤུ་གུ་དེ་ཚོ་ཆུང་ཆུང་གི་དུས་ནས་ད་ལྟ་བར་དུ་སོ་སོའི་ལས་ཀ་མ་རག་པ་སློབ་གྲྭ་ཡིག་ཚད་ལོན་མ་ལོན། མིའི་དཀྱིལ་ལ་མགོ་སྐོར་ཐེབས་མ་དེ་ཀ་ད་སེམས་ནང་སྡུག་བསྔལ་ད་ག་ཚོད་བྱུང་ཡོད་རེད། ད་སྤུ་གུ་ལས་ཀ་རག་ལས་ཀ་འགྲོ་གི་རེད། ད་ཅིག་ཕར་ལྷོད་ལྷོད་བཞག་བྱས་སོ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 ་སེམས་པ་ལ་ངལ་གསོ་བརྒྱབ་བྱས་སོ་སོ་ཅོ་ལགས་སོ་སོ་ཟླཝ་དེ་གཉིས་པོ་མ་ཚེ་མཇུག་ལྷོད་ལྷོད་བྱས་སྐྱེལ་ན་ད་སྐུ་མཁྱེན། ལགས་སོ་རྒན་ལགས། ངོ་ངག་དབང་ཚེ་རིང་གིས་སྐྱིད་སོང་ཟེར་ན་ཞིག་བཞུགས་ད་མ། ད་སྤུ་གུ་དགོས་ཀྱི། ཁྱོ་ག་ཅིག་ཁྲིད་དགོས་ཀྱི་དགའ་རོགས་ཁྲིད་དགོས་ཟེར་ག་འདྲས་ད་འདྲས་པ་ཙེ་རེ་ཅི་རེད་པས་ད་ཁྱེད་རང་། བུ་མཐོང་ཚད་དགོས་ཡོད་དགོས་ཡོད་ན་མག་པ་དགོས་ཡོད་ཟེར་ན། ངོ་། མཁྱེན་སོང་ངས། མག་པ་ཅིག་བྱུང་ན་བསམ་གི་རྒན་ལགས། ལགས། མག་པ་འདྲ་ཅིག་བྱུང་ན་བསམ་གི་དེ། མ་ཏོ་ལག་པའི་ཆོག་ཚེ་ཆོག་དེ་ད་སྤུ་གུ་མག་པ་ཁྲིད་མ་ཡོང་ཁྱེད། ཐང་འདི། ཁྱེད་རང་ཚོ་ཡ། བསམ་ཤེས་ཐུབ་ཀྱི་ཞུ་ཡ་ཡིན་ན། སྐུ་ལས་ཁག་ཞུ་ཡ་ཡིན། སྤུ་གུ་སྐྱེས་པ་ནས་ཆེ་ཆེ་ད་ཅིག་འདི་ལ་ཡ་ཅིག་ན་ཚ་དེ་འདྲའི་ན་མ་ཡོང་ངས། ཡང་ན་ཅིག་ཏོ་ལ་བརྡབ་ཆག་ཕོག་མ་ཡོང་ངས། དེ་ནས་སློབ་གྲྭའི་ནང་ནས་དབང་ཡོད་བཤད་མ་ཡོང་ངས། དེ་ནས་ཡིག་ཚད་ལོན་ཨ་ཡོང་མ་ཡོང་། དེ་ནས་ཕྱི་ལོགས་ལ་མིས་མགོ་སྐོར་བཏང་མ་ཡོང་མ་ཡོང་། དེ་ནས་ལས་ཀ་རག་ཨ་ཡོང་མ་ཡོང་། ད་ད་ལྟ་འདི་ལ་ཡ་ཅིག་དགའ་རོགས་རེ་ཅིག་རག་ཨ་ཡོང་མ་ཡོང་། ད་འདི་ལ་ཡ་སྤུ་གུ་རེ་ཅིག་སྐྱེས་ཅིག་འགྲོ་ག་ལ་མོ་ཅིག་ཅིག་པ་ཅིག་ཚ་ཚ་རུ་རུ་ཁྱིམ་ཚང་རེ་ཡོང་ཨ་ཡོང་མ་ཡོང་། སྐུ་ལས་ཁག་ཞུ་ཡ་ཡིན་ཨ་མ་ལགས། ཡིན་ནའི་ལས་དེང་སང་གི་སྤྱི་ཚོགས་འདི་ཁྱེད་རང་ཚོ་གི་བསམ་པ་ནང་བཞིན་དེ་འདྲ་མ་རེད་ལ། མཁྱེན་སོང་ངས། ད་ངས་ད་ལྟ་ཁྱེད་རང་ལ་ཡ་ཞུས་པ་ནང་བཞིན་ཁ་རི་ཁ་ཐུག་ཞུས་པ་ཡིན་ན། ཁྱེད་རང་གིས་ཨུ་ཚུགས་རྒྱབ་བུ་མོ་འདིས་སྤུ་གུ་ཕན་ཐོགས་ལ་མ་གཏོགས་ཁྲིད་ཡོང་བྱས་འདིས་སྤུ་གུ་ཅིག་སྐྱེས་སྤུ་གུ་ཅིག་བཟོས་དེ་ནས་ཁོས་ཕར་ལ་པགས་ལ་འཁྲབ་འཐོར་ཕྱིན་སོང་ན། ག་འདྲས་གནང་ག་ཁྱེད་རང་གི་བུ་མོ་གཞུག་ལ་ཡ་མི་ཚེ་ག་འདྲས་སེ་སྐྱེལ་དགོས་རེད། ཁྱེད་རང་ཚོ་ཐེབས་པའི་རྗེས་ལ་ཡ་བུ་མོ་འདི་མི་ཚེ་ག་འདྲས་སེ་སྐྱེལ་དགོས་རེད། བུ་མོ་འདིའི་མ་འོངས་པ་ལ་ཡ་སྤྱི་ཚོགས་འདི་ཡང་ན་སྤྱི་ཚོགས་འདིའི་ནང་གི་མི། དེ་ནས་སྤྱི་ཚོགས་འདིའི་ནང་ལ་ཡ་ཡོད་བསྡད་པའི་གི་བརྩེ་དུང་དེ་ཚོ་ལ་ཡ་ཡིད་ཆེས་ག་འདྲས་བྱེད་ག་འགྲོ་དགོས་རེད། བྱས་ཙང་ངའི་རེ་བ་ལ་ཡ་ཨ་མ་ལགས་ཀྱིས་སོ་སོ་གི་ཅོ་ལགས་མཉམ་པོ་འཆམ་པོ་བྱས་ལྷོད་ལྷོད་བྱས། དུས་ཚོད་བྱུང་སོང་ན་འདུག་ཨ་ལ་ཅིག་ཟ་ཁང་ནང་དང་འཁྲུད་ཉོ་རེ་བཤད། ཡང་མིན་ན་འདུག་ཨ་ལ་སྐོར་ར་རེ་ཐེབས། སོ་སོ་ཅོ་ལགས་མཉམ་པོ་ཧ་གོ་ཅིག་བཞུགས་ན་ཨུང་བ་སྐུ་མཁྱེན། མཁྱེན་སོང་ངས་ལ། དེ་རྒན་ལགས་ཀྱི་རེ་བ་ཡིན་སྐུ་མཁྱེན་ཨུང་བ། ཁྱེད་རང་གི་བསམ་བློ་ཏིག་ཙི་ཇི་ལུས་ཤོར་བསྡད་ཀྱི་འདུག་ལགས་སོ་ལགས་སོ། ཞུ་ཚང་ཞུ་ཚང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། 哎，俺们俩看上了老师，想让你当女婿。 ད་女婿ད་མི་འདུག་མགྱོགས་པོ་བྱེད། 关注 རྒྱབ་ད་ཝེ་ཁོ་ཚོ། 所有的朋友们关注 རྒྱབ་ན་ད་མགྱོགས་པོ་བྱེད། 一二三，走，关注走起，所有的朋友们关注走起，关注走起，所有的朋友们关注走起。 ཐུགས་ཁུར་ཅིག་གནང་རོགས་གནང་། ང་ཚོ་མི་ཚང་མ་ལོག་གི་སྐུ་མཁྱེན་འདིའི་སྒང་དེ་དོམ་ཐག་ཅིག་འདུག་ག་འདིའི་སྒང་དེ་དམར་མོ་རེད་འདུག་ན་ཅིག་མནན་རོགས་གནང་། 谢谢后藏的大帅 རེད་པས། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 女人得大了 ཟེར་ཡང་དེའི་དོན་ལ་ཁ་ཤས་རྔམ་དྲག་ལངས་ཚར་སྡོད་ད་ཀ་ཀ་སྡོད་ད་སྐུ་མཁྱེན། 所有的朋友们，所有的朋友们关注 རྒྱབ་རོགས་གནང་། 所有的朋友们关注 རྒྱབ་རོགས་གནང་། 关注 རྒྱབ་རོགས་གནང་། 所有的朋友们关注 རྒྱབ་རོགས་གནང་། 所有的朋友们关注 རྒྱབ་རོགས་གནང་། 关注 རྒྱབ་རོགས་གནང་། 关注 རྒྱབ་མི་འཇུག་གི་关注 རྒྱབ་རོགས་གནང་། 谢谢我们的后藏大师啊，大帅， བཀའ་དྲིན་ཆེ། ཡག་བྱུང་ཡག་བྱུང་། ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། 老师，我可以去吗？ ད་ཡང་དེ་ཡོད་ད་སུ་རེད་དེ། ད། 好，下一个说啊，哎呦，当啊，哎，当啊，ཁྱེད་ཚོས་ངོ་མ་ཤེས་གས་མ་ཤེས་སོ་དོ། 哥连下噻。 好，拉我是嘞，ལགས་སོ་ལགས་སོ། ཕེབས་གནང་ད་ཁྱེད་རང་། ཕེབས་ཤོག་ཨ། 所有的朋友们关注 རྒྱབ་མི་འཇུག་关注 རྒྱབ་རོགས་གནང་། སྐུ་མཁྱེན་关注 རྒྱབ་རོགས་གནང་། 认真的啊， སྐུ་ལས་སྐུ་ཁམས་བཟང་། ཁམས་བཟང་། ལོ་ཁྱེད་རང་གནས་ཚུལ་གསུངས་གནང་ད། མག་པ། ལགས། ལགས། ཅོ་ལགས། ཅོ་ལགས། མག་པ་ས་ནི་ཆེ་སོ་ད། ད་གང་ཡོང་། ཕེབས་ཤོག་འདི་ཤོག་དེ་ཤོག་ད་ཤོག་ད་བུ་མོ་ཕེབས་ཤོག་ད་ཉི་ལ། སྐུ་ཁམས་བཟང་། ཁམས་བཟང་གི་ལ། ལོ་ཁྱེད་གནས་ཚུལ་གསུངས་གནང་དང་། ད་ཅི། ཆང་ས་བརྒྱབ་རྗེས་ལོ་16་ལྷག་ཙམ་ཕྱིན་སོང་ལ། ནི། ད་ཁོས་ཀྱི་སྤུ་གུ་རྒན་པ་དེ་ལོ་6་བྱས། སྤུ་གུ་ཆུང་བ་དེ་ཟླ་བ་6་ཙམ་ཕྱིན་བྱས་ཡོད་ལ། ཟླ་བ་6་ཙམ་ཕྲུ་གུ་ནང་བསྡད་དུས་ཁོས་ཀྱི་ད་སྐྱེ་དམན་གཞན་དག་རྩ་ད་ཅི་རྩ་ནས་ཕྱིན་པ་རེད་ལ། དེ་ནས་ཡང་རྒྱ་རུ་གཞན་དག་ཅིག་གི་ནང་རུ་མག་པ་ལ་ཕྱིན་ཨོ་ལོ་གཉིས་བྱུང་འདུག་ག་ལ། ད་ད་ལྟ་ཡ་གི་ཁོ་རང་མ་བལྟས་བྱས་ད་ཅི་ལ་ཆ་ལ་ཡོང་གི་ཟེར་གི། དེ་འདྲ་བསྡད་ན་ཆོག་ཨ་ཡིན། ཁྱེད་རང་མཉམ་པོ་དེ་སྤུ་གུ་བཟོས་དེ་ནས་མི་གཞན་པའི་འཚོལ་བྱས་ཕྱིན་པ་རེད་པ། འོ་ལ། དེ་ནས་ད་མག་པ་ཕྱིན་བྱས་ཕ་གི་ལ་སྤུ་གུ་བཟོས་དེ་ཚོ་བྱས་ད་ཡང་ཚུར་ལོག་ཡོང་གི་ཟེར་གོ་རེད་པ། འོ་ལ། སྤུ་གུ་ད་ག་འདྲས་བྱེད་དགོས་རེད་ཟེར་མཁན་རེད་པས། འོ་ལ། ད་དེ་འདྲ་ཡ་ཅིག་ནི་ད་ཨ་ཡོད་ལ་ད་ཅི་སྤུ་གུ་ད་དྲ་ཅི། ད་སྤུ་གུ་ད་རང་གཅིག་པོ་གསོས་ནས་སྤུ་གུ་གསུམ་ཡོད་ལ། སྤུ་གུ་གསུམ་ཀ་གསོས་བྱས་ད་སྤུ་གུ་ཆུང་ཤོས་དེ་ལོ་11་སླེབས་སོང་ལ། ལོ་ད་ཁྱེད་རང་ལ་དགོས་ཡ་དེ་ཁྱོ་ག་རེད། འོ་ན་སྤུ་གུ་མང་པོ་བཟོ་ཐུབ་མཁན་གྱི་སྤུ་གུ་བུ་ཅིག་རེད་ད། ད་ཅི་རང་བསམ་བློ་ལ་བྱས་ན་ཁོ་མུ་ག་ཟེར་གྱི་ཡོད་ལ། ཨ་ནི་མུ་ག་ཟེར་ལབ་པས་མ་ཚད་སོ་སོ་གི་བྱ་སྤྱོད་ག་ནས་ཁོ་བསྟན་གནང་དང་། ལགས་སེ་ལ། ག་འདྲ་རེད་འདྲ་བུ་མོ་དེ་འདྲས་བཟོ་ཞིག་འདུག་ཕ་གིར་ཕྱིན་སོ་སྐྱེ་ཕ་གིར་སྤུ་གུ་ཁ་ཤས་བཟོས་དེ་ཕྱིན་སོ་སྐྱེ་སྤུ་གུ་ཁ་ཤས་བཟོས་ད་ཡང་ཁྱེད་རང་ཚོ་ཚུར་ལོག་ཡོང་ཟེར་དེ་ད་ལྟ་སྤུ་གུ་ག་ཚོད། ད་ལ་སྤུ་གུ་གསུམ་ཡོད་ལ། ད་དེ་ནས་ད་དུང་དྲུག་ཙམ་བཟོ་ཉན་ཟེར་གི་མིན་འགྲོ། རང་དེ་འདྲའི་སྤུ་གུ་སྐྱེ་ཡག་གི་ལག་ཆ་རེ་ཅིག་རེད་པས། འོ་ལ་ད་ཅིག་གི་སྤུ་གུ་རྒན་ཤོས་དེ་ལོ་16་སླེབས་སོ་སོ་མི་ལ་བརྩི་ན་ད་ངོ་། ཁྱེད་རང་གི་དོ་ཤང་ག་འདི་ཅིག་གཟིགས་ན་ད། ད་དེ་ཅིག་ཁམས་པའི་ཆས་རེད་ཨ་མདོ་ཆས་རེད་སྙིང་རྗེ་མོ་ག་ཚོད་གོན་འདུག་ཞྭ་མོ་རྫིག་པོ་ག་ཚོད་གོན་འདུག་མི་ལས་འདིའི་སོར་ཅིག་ཕར་བྱེད་ད་ངོ་། མཁྱེན་སོང་ངས་ལ། ལགས་སེ་ལ། བོང་གུ་དེ་འདྲའི་ལོག་ཡོང་སའི་ཚང་མ་བྱེད་ད། ཨ་ཅག་ངོ་། ལགས་སེ་ལ། ཧ་ཧ་ཧ། ཨེ་ཤི། ད་བུ་མོ་ཁ་ཤས་ག་འདྲ་རེད་ད་ཁྱེད་ཚོ་ཀླད་པ། 好，所有的朋友们啊，我们再连一个啊。所有的朋友们，关注རྒྱབ་རོགས་གནང་། སྐུ་མཁྱེན་ད་ཆུ་ཚོད་12་ཡོལ་ཚར་སོང་། 我们的粉丝还没到10万，所有的朋友们。所有的朋友们，关注རྒྱབ་རོགས་གནང་། 我们的粉丝还没到10万。ཚང་མས་སྐུ་མཁྱེན་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། མི་5400་འདུག་ཚང་མས་关注རྒྱབ་རེད་པས་ལ། 我觉得不可能。ཡིན་ན་关注མ་རྒྱབ་རྒྱུ་ཆོག་ཏོ་ཡོད་རེད། 关注རྒྱབ་རོགས་གནང་སྐུ་མཁྱེན། 对，帮助老师突破一下10万粉丝，可以吗？就差个一两百，就差个一两百最多。谢谢我们的吉祥如意啊，谢谢哥哥，བཀའ་དྲིན་ཆེ། 所有的朋友们，མགྱོགས་པོ་བྱེད། 关注རྒྱབ་རོགས་གནང་། མགྱོགས་པོ་བྱེད། མགྱོགས་པོ་བྱེད། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། 对。ཕེབས་ཤོག་ཨ། ཨོ་ལེ་ཁམས་བཟང་། ཨོ་ལེ་རྒན་ལགས་ཁམས་བཟང་། ཝའོ་ལོ་ལོ་སྐུ་ཁམས་བཟང་། ད་ག་རེ་ཟེར་དགོས་རེད། ངས་སྐད་ཆ་བཤད་ཡ་ཡོད། ད་ག་རེ་ཟེར་དགོས་རེད། ང་དང་ངའི་དགའ་རོགས་གཉིས། ད་ག་རེ་ཟེར་དགོས་རེད། ལོ་ཆུང་ཆུང་ཟེར་དགོས་རེད། ཡང་ན་མཁས་པོ་ཟེར་དགོས་རེད། 22岁ཡིན། ཨ་ནི་ག་རེ་ཟེར། ཁོ་རང་གི་ཕ་མ་དང་རྒན་གོག་དང་ང་གཉིས་མཉམ་དུ་འགྲོ་ཡ་མོས་མཐུན་བྱེད་མི་འདུག་ང་གཉིས་ད་ག་རེ་ཟེར་དགོས་རེད། ང་གཉིས་ངོ་ཤེས་ནས་ད་ལོ་དྲུག་ཅིག་འགྲོ་གི། དེ་ ནས་ག་རེ་ཟེར་དགོས་རེད། ངེད་གཉིས་ཁོ་རང་གིས་ང་མཉམ་དུ་འགྲོ་ས་ཐེངས་མ་མང་པོ་ལབ་ཀྱི་འདུག་ཡིན་ནའི་ཁོ་རང་ཕ་མའི་རྒན་གོག་མོས་མཐུན་མ་བྱས་ཙང་ཁོ་རང་ནང་ལ་བུ་ཁོ་རང་མ་གཏོགས་ཡོད་མ་རེད། ག་པར་འགྲོ་ཉན་པ་ཁྱེད་གཉིས། ལོ་འགྲོ་ད་ག་རེ་ཟེར་མཉམ་དུ་འགྲོ་ཟེར་གི། ག་པར་འགྲོ་ཉན་པ། ཁྱེད་གཉིས་འགྲོ་ཡག་གི་ནུས་པ་ག་རེ་ཡོད། འཇོན་ཐང་ག་རེ་ཡོད། དེ་འདྲས་མ་རེད་རྒན་ལགས། ཁོ་ཚོའི་ནང་ལ་འགྲོ་གི་རེད་ཟེར་གི། དེ་ནས། ད་དེ་ནས་དེ་ནས། ད་ཁ་པར་དཔེ་དེ་ཉལ་ཆས་ནང་འཛུལ་སོང་ད། དེ་འདྲས་བྱེད་དུས་ནི་ད་ག་རེ་ཟེར་དགོས་རེད། ཁོ་རང་གིས་མཉམ་དུ་འགྲོ་ཕ་མ་ངེད་གཉིས་ལ་མཉམ་དུ་བསྡད་ཚར་བའི་གཞུག་གུ་ལ་མོས་མཐུན་བྱེད་ཀྱི་རེད་ཟེར་གི། ཡིན་ན་ང་རང་འགྲོ་ནུས་མི་འདུག་གང་ཡིན་ཟེར་ན་ཁོ་རང་ཕ་མས་ཀྱིས་མོས་མཐུན་མ་བྱས་བྱས། ཨ་ནི་གཞུག་གུ་ལ་མཉམ་དུ་བསྡད་ཚར་དུས་ཁོ་རང་ཕ་མ་རྒན་གོག་དེ་གཉིས་ང་སྡུག་པོ་དེ་འདྲས་གནང་ན་ཨ་ནི་ང་རང་སྡུག་གྱོང་རེད་བ། ཨ་ནི་འགྲོ་ནུས་མི་འདུག་ཨ་ནི་ངེད་གཉིས་ད་ངོ་ཤེས་ནས་ལོ་ལྔ་དྲུག་ཅིག་འགྲོ་གི་ཡིན་ཏེ། ད་ནི་ག་འདྲས་བྱེད་དགོས་ཡིན་ན་རྒན་ལགས། 我们跟这些小孩，我们就说简单一点啊。གཅིག་གསན་ན་ཨ། ཨ་ལགས་སེ། རང་སང་ཉིན་འཚོ་བ་ག་འདྲས་སེ་སྐྱེལ་དགོས་འདུག་རང་གི་གླ་ཆ་ག་འདྲས་སེ་མཐོ་རུ་བཏང་དགོས་འདུག་རང་གི་ཀླད་པའི་ནང་ལ་ཅ་ལག་མང་ཙམ་ག་འདྲས་སེ་བླུག་དགོས་འདུག་འདི་སྦྱང་ཤོག་ཨང་། འདི་འཚོལ་ཤོག་ལགས་སེ། མཁྱེན་སོང་ངས་བུ་མོ། མཁྱེན་སོང་ངས་ལ། ལགས་སེ་རྒན་ལགས། ཧ་ཧ་ཧ། ཨེ་ཡ། ཤི་ཧྲོང་པ་ན་ད་ཕ་ཚེ་རེད་ད་འདུག་ཨེ། 老师又换到了，感谢老师噻，不用感谢啊，自己了，主要是用一下啊，有没有老师说的这么的好啊？然后就来回来直播间里说就行了啊。去三亚噻。ད་ད་ལོ་ནས་བྱས་ད་ལོ་ལོ་གསར་གོང་ལ་མང་ཆེ་ཤི་ཧྲོང་པ་ན་ལ་ཡ་流行བྱས་སོང་ཨ། ད་ས་ན་ག་བ་ཅིག་འགྲོ་ཡིན་ན་ད་ང་ཚོ་འདྲེ་རེད་པ། གཅིག་གིས་ཟ་ཁང་བཙུགས་ན་གཅིག་གིས་ཟ་ཁང་དཔེ་བཙུགས་ཀྱི་རེད་པ། 咖啡店བཙུགས་ན་བཙུགས་ཀྱི་རེད་པ། ད་འདྲེ་ང་ཚོ་འདྲེ་རེད་ད། 模仿བྱས་བྱས་གཅིག་གིས་གཅིག་ནང་ལོགས་ལ། ཨེ། 帮我拉一下噻，拉手配能的，拉的不拉拉西的。配能的。སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་དགོང་མོ་བདེ་ལེགས། ཁྱེད་རང་གནས་ཚུལ་གསུངས་གནང་དང་། 上次རྒན་ལགས་གཡོ་བ་གོ་ཁ་ས་ཆོ་ཆོ་ཡན་ད་ཅི་ཅིག་བལྟས་པ་ཡན་ནི་གླུ་ཡི་ཡུག་དེ་འདྲ་མ་འདྲ་འདུག་བོད་གཞས་འདུག་ཆང་གཞས་འདུག་ལ། དེ་ནས་སྒོར་གཞས་འདུག་ད་ཆ་ཚང་མ་འགྲུབ་པོ་འདུག་སྙན་པོ་ཡང་འགྲུབ་པོ་འདུག་ཐུགས་རྗེ་ཆེ་ཞུ་བཞིན་ཡིན་ལ། ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། བཀའ་དྲིན་ཆེ། དངོས་གནས་ཀྱི་ཡག་པོ་འདུག་གས་ལ། འདུག་ལ། ད་ཅི་གི་མོ་ཊ་ལ་བརྒྱུད་ནས་བསྡད་པའི་ཧྲའོ་ཅི་ལ་བརྒྱུད་ནས་བསྡད་པའི་དགའ་འདུག་ལ། ལོ་ལོ། ད་དུང་འདི་ནང་ལ་ཡ་ཁྱིམ་ཚང་གླུ་གཞས་ཟེར་འདྲ་ཡོད། ཚང་མས་ཁྱེད་རང་མཚམས་རེ་ཁྱེད་རང་ཚོ་ནང་མི་དེ་འདྲ་མཉམ་འཛོམས་བྱུང་དེ་དུས་ཡང་ལེན་ཡ་ཁ་ཚང་འདྲ་ཡོད་ལ། ལགས་སོ་ལགས། ཨ་ལ། ཁོ་འདྲ་གམ་འདྲ་གམ་བྱས་བཞག་བཞག་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། འདུག་ལ། ཁག་19་ལྷག་ཙམ་ཞིག་འདུག་ད་ཅི། ཡུག་དེ་ཁོའི་ནང་ལ་མི་དྲག་ཀྱང་འདུག་སྙན་པོ་གྲུབ་འདུག་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། ཡག་བྱུང་། ལགས་སོ་ལགས། ཐུགས་རྗེ་ཆེ། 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 就这样啊，所有的朋友们，ངས་ཁྱེད་ཚོ་ཡ་གཙོ་ཡི་སྒུག་ཡོད་པ། ཡག་པོ་ཡོད་ན་ཡོད་པའི་དྲང་པོ་དྲང་བཞག་བཤད། མེད་ན་མེད་པའི་དྲང་པོ་དྲང་བཞག་བཤད། མཁྱེན་སོང་ངས། འདི་ང་ཡ་面子སྤྲད་ཡང་། རྒན་ལགས་面子གཡུག་གི་རེད། ངོ་ཚ་འགྲོ་གི་རེད་འདྲ་བསམ་དགོས་མ་རེད། མཁྱེན་སོང་ངས། ང་ཚོས་འདི་གང་བྱུང་མང་བྱུང་བྱེད་ཀྱི་མ་རེད། ངས་ཁྱེད་ཚོ་སྐད་ཆ་བཤད་ཀྱི་ཡོད་པ། ཁྱེད་ཚོ་རྐུབ་བསྟན་པའི་ལས་ཀ་ངས་བྱེད་ཀྱི་མ་རེད། མཁྱེན་སོང་ངས། ཨོ་ཁེ། 谢谢。好，所有的朋友们，已经12点9分了，我们的粉丝还没突破10万。哎，那དེ་རིང་དུས་ཚོད་དེ་ཡ་ཁྱེད་རང་ཚོ་ང་ཚོའི་སེམས་ཤུགས་སྤྲད་ཡག་གི་དུས་ཚོད་སླེབས་སོང་། 来，一二三，关注走起，所有的朋友们，关注རྒྱབ་མི་འགྱོ་ཚང་མས་关注རྒྱབ་རོགས་གནང་། མགྱོགས་པོ་བྱེད། ཅོ་ཅོ་ཨ་ཅག་ཚང་མ་སྐད་རྒྱབ་ད། ངའི་བསྟན་རྒྱུ་ཚང་མ། ལངས་བྱས་དེ་ནས་འགྲིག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 ་ཕྱིན་བྱས། དེ་关注རྒྱབ་ད། 关注རྒྱབ་ད། ལམ་སང་ཅིག་རྒྱབ་ད་ཟེར་ལབ་ད། མགྱོགས་པོ་བྱེད། མགྱོགས་པོ་བྱེད། སྐྱག་རྫུན་བྱས་མེད། མི་100 200་ཅིག་ལ་ འདི་བྱེད་དགོས་མ་རེད་ད། 100་200་གཅིག་ལས། མགྱོགས་པོ་བྱེད། 我有两个账号都关注了噻。ལོ་ལོ་ལོ། མགྱོགས་པོ་བྱེད། བཟོ་དེ་ཕ་མ། 关注走起，关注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 。所有的朋友们关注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 走起。所有的朋友们没点关注的点个关注。 ཚང་མས་关注་རྒྱབ་རོགས་གནང་། སྐུ་མཁྱེན། 关注་རྒྱབ་མ་མགྱོགས་གཅིག་རྒྱབ་རོགས་གནང་། དོ་དགོང་དག་粉丝་དེ་ཁྲི་10་ཞིག་ཕོག་བཅུག་གནང་ད་ད་སྐུ་མཁྱེན། མགྱོགས་པོ་བྱེད། མགྱོགས་པོ་བྱེད། 所有的朋友们。好的，我让妈妈。好的，我关注一下噻哈，谢谢。对，མགྱོགས་པོ་བྱེད། ཅོ་དང་ཨ་ཅག་གཉིས་ཆ་ཡ་གཉིས་ཟེར་བྱས་དེ་关注་རྒྱབ་ད་ལབ་ད་མགྱོགས་པོ་བྱེད། 所有的朋友们 མགྱོགས་པོ་བྱེད། རོགས་པ་བྱེད་གནང་ད། འཁྲིས་དུ་བ་ལ་ཡ་ད་ལྟ་རོགས་པ་ཡོད་པ་དེ་འདྲ་ཡོད་ན་ལམ་སང་ཁ་པར་ཨ་ལི་ཁུ་ད་ཨ་ལི་མ་གཏོང་ད་ཨ་ལི་མ་ཟ་ད་དེ་关注རྒྱབ་ད་ལབ་ད་མགྱོགས་པོ་བྱེད། 所有的朋友们，老师，我让全家人都关注了噻，ཡ་བྱུང་འགྲིག་ཡང་ཡང་།